ཡ་ཡིན་ད། འགོ་བཙུགས་ཡིན་ད། ཨོ་དེ་རིང་ང་ཚོ་ག་རེའི་སྐོར་ལ་བཤད་ཡ་རེད། དངོས་ཁམས་ཚན་རིག་རེད་རེད། ད་ག་རང་རེད། ཨོ་ཡིན་ད། ད་འགོ་བཙུགས་ཡིན་ད། ང་ཚོའི་གློག་བརྙན་བལྟས་རེད། དུས་ཚོད་ཤོད་རྐྱང་འགོར་གི་རེད། དེ་ཚོ་སི་ཊིབ་སི་མི་ཐི་བྲིས་རེད་བ། ངས་སི་མི་ཐིའི་སྐོར་ལ་བཤད་ཡིན་པ། ཐག་ལས་སྒྲུང་མཁན་ཞིག་རྗེས་ལ་ཡང་ཁོ་རང་བཟོས་པའི་གློག་བརྙན་དེ་1977ལོ་ལ་ཨ་རིའི་ཤེས་ཡོན་དང་འབྲེལ་བའི་གློག་བརྙན་དུས་སྟོན་ལ་བརྟེན་ནས་དེ་ལ་བྱ་དགའ་ཐོབ་པ་བྱུང་རེད། རྗེས་ལ་ཁོ་རང་གོ་གནས་འཕར་ནས་གླ་ཆའི་རླངས་འཁོར་གྱི་ཁ་ལོ་བ་ཞིག་ཆགས་རེད། རེད། བྱུང་རིག་བྱུང་རིག་ལེགས་སྐྱེས་ཆེན་པོ་ཅིག་རེད་རེད་བ། ཁྱེད་རང་ཚོས་བྱུང་རིག་གི་ཆེད་ལས་པ་བྱེད་ཡག་འདོད་པ་འདོན་པའི་སྐབས་ལ་ཡང་ཕ་མ་དེ་ཚོས་མ་དགའ་བ་བྱས་རྒྱུ་མཚན་ག་རེ། ཁང་གླ་དང་ཉིན་རེའི་ཟས་སོང་ཡར་འཕར་དུས་ཁྱེད་རང་ཚོས་བྱུང་རིག་པ་བྱེད་ཀྱི་ཡིན་ལབ་པ་ཡིན་ན་ཨ་ནི། ང་ཚོས་བལྟས་པའི་གློག་བརྙན་དེའི་ནང་ལ་འགུལ་སྐྱོད་བྱེད་པའི་མི་དེ་ཚོ་དང་འགུལ་སྐྱོད་མ་བྱེད་པའི་མི་དེ་ཚོའི་བར་གྱི་ཁྱད་པར་དེ་ག་རེ་ཡིན་མིན་མཐོང་ཡོད་རེད་བ། འགྲུལ་སྐྱོད་བྱེད་པའི་གནད་དོན་དེ་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། གོང་གི་ཆུ་ཚོད་2ནས་2དང་ཕྱེད་ཀ་འགོར་ཡ་དེ་འོད་ཀྱི་མགྱོགས་ཚད་60%སྟོན་གྱི་ཡོད་རེད། ཁྱེད་རང་ཚོས་གློག་བརྙན་དེ་མཐོང་སོང་བ། དེའི་ནང་ལ་ཡང་འོད་མདའ་གྲངས་ཀ་བརྩིས། ཡང་འོད་མདའ་གྲངས་ཀ་བརྩིས། དེ་དང་དེ་འདྲ་བོ་རེད་བ། ཁྱེད་རང་ཚོས་དེའི་སྒོ་ནས་ཡང་བསྐྱར་སྙིང་རྗེ་བོ་བྱས་ནས་ལྟ་ཡག་འདོད་པ་ཡོད་པས། ངས་ནག་པང་སྒང་ལ་མར་བྲིས་པ་དེ་ཚོ་ཁྱེད་རང་ཚོས་མཐོང་བའི་སྐབས་ལ་ཡང་འབུམ་ཟེར་དུས་དོན་དག་རྟོགས་ཐུབ་ཀྱི་རེད། དུས་ཚོད་ཤོད་རྐྱང་ལབ་དེ་ག་འདྲས་ཕྱིན་པ་ཁྱེད་རང་ཚོ་གསལ་པོ་ཞིག་ལྟ་འདོད་འདུག་གས། ངས་ནག་པང་སྟོང་པ་དེ་སྒང་ལ་ཁྱེད་རང་ཚོར་སྟོན་གྱི་ཡིན་ད་རེད་བ། ཡ་ལྟ་འདོད་ཡོད་པས། ཁ་སྙན་པོ་དེ་འདྲས་དང་དཀྲོག་གཏམ་ལ་ཡིད་ཆེས་མེད་པ་བྱས། དོན་དངོས་ག་འདྲས་ཡིན་མིན་ལྟ་གི་ཡིན་ད། ད་དུས་ཚོད་ཤོད་རྐྱང་ཡིན་ད། དེ་འགྲིག་སོང་ཨ། མཐོང་སོང་ངས་ཁྱེད་རང་ཚོས། ཨོ་ད་ཡིན་ད། དེའི་དོན་དག་ག་རེ། རྩིས་འཕྲུལ་དེ་ཁྱེད་རང་ཚོའི་སློབ་དེབ་ཀྱི་ཞབས་མཆན་ནང་ལ་བཏོན་འདུག་བ། འདུག་བ། དེ་པའི་ཐ་གོ་རན་གྱི་གྲུབ་དོན་སྟབས་བདེ་ཞིག་རེད་རེད་བ། དབྱིབས་རྩིས་རིག་པ། ཨོ་དེའི་སྐོར་ལ་ཞིབ་ཕྲ་འགྲོ་གི་མིན་ད། ཡིན་ན་ཡང་དེས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། དུས་ཚོད། ཡ་མཚན་ཆེ་བའི་དུས་ཚོད་དེ་མི་ཞིག་གི་ཉམས་མྱོང་བསགས་ཡ་དེ། རྐྱེན་དེ་འགུལ་སྐྱོད་དངོས་ཀྱི་ནུས་པ་ལ་བརྟེན་ནས་ཚོར་ཐུབ་པ་ཞིག་རེད། ང་ཚོ་ལ་ཡང་མྱོང་ཚོར་རག་ཡག་དུས་ཚོད་དེ་ནི། འགུལ་སྐྱོད་མེད་པའི་སྐབས་ལ་ཡང་ང་ཚོ་ལ་མྱོང་ཚོར་བྱུང་སྲིད་པའི་དུས་ཚོད་དང་འབྲེལ་བ་དམ་པོ་ཡོད་རེད། ཁྲིད་ཀླད་ཀོར། ཡིན་ན་ཡང་འདི་ལ་འགྱུར་བ་གཏོང་མཁན། གཅིག་གི་རང་འགྱུར་རྩ་གྲངས་འཐེན། བི་རང་འགྱུར་རྩ་གྲངས་སི་སྒང་ལ། འདི་ལ་ཡང་བི་དེ་ལྟ་མཁན་དང་ལྟ་ཡུལ་བར་གྱི་ལྟོས་འབྲེལ་གྱི་འབྲེལ་བ་དེ་རེད། ལྟོས་འབྲེལ་གྱི་འབྲེལ་བ། དེ་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ། བི་དེ་དངོས་གནས་ག་རེ་ཡིན་པ་མགོ་ཚོས་ཡ་ལ། འདིས་དོན་དག་ག་རེ་སྟོན་པ་མགོ་ཚོས་རྒྱུ་དེ་ནི་ལྟོས་འབྲེལ་གྱི་སྐོར་ལ་ཡང་གོ་ལོག་བྱུང་དང་མ་བྱུང་གི་གཞི་རྩ་གཙོ་བོ་འདྲ་བོ་དེ་རེད། གོ་ནས། བི་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་མྱུར་ཚད་མཚོན་གྱི་ཡོད་རེད། ལྟ་ཡུལ་དང་། ལྟ་མཁན་གཉིས་བར་ལ། ཁྱེད་རང་ཚོ་དཔེ་མཚོན་བཞག་གལ་སྲིད་ངས་འདི་ལ་ཨང་ཀི་འདི་འདྲའི་འདྲ་བོ་བླུགས་པ་ཡིན་ན། 87%འོད་ཀྱི་མྱུར་ཚད། ངས་ཀླད་ཀོར་ཚེག་བརྒྱད་བདུན་སི་བཅུག་པ་ཡིན། དེ་འདྲའི་འདྲ་བོ་བྱས་པ་ཡིན་ན། འདིས་ངའི་དུས་ཚོད་ལྡབ་གཉིས་ཀྱིས་མགྱོགས་པ་སྟོན་གྱི་རེད། ངས་ལྟ་ཡག་དུས་ཚོད་དེ་ལྡབ་གཉིས་ཀྱིས་རིང་བ་འགོར་གྱི་རེད། ད་གལ་སྲིད་ང་འགྲུལ་བཞུད་བྱེད་ཀྱི་ཡོད་ན། ངས་ཁྱེད་རང་ཚོ་ལྟོས་ཏེ། ཧྥོམ་ཟེར་དུས་འོད་ཀྱི་87%ལ། གལ་སྲིད་རང་ཚོས་ངའི་ཆུ་ཚོད་བལྟས་པ་ཡིན་ན། སྐར་ཆའི་མདའ་དེ་འདི་འདྲས་འགྲོ་བ་དེ། ཁྱེད་རང་ཚོས་མཐོང་ཡ་ལ་ངའི་ཆུ་ཚོད་དེ་སྐོར་བ་གང་ཚ་གཅིག་རྒྱག་སྟེ་ཁྱེད་རང་ཚོས་དེ་ལས་ལྡབ་གཉིས་ཀྱིས་འགོར་བ་མཐོང་གི་རེད། དེ་ཧ་གོ་སོང་ངས། ཁྱེད་རང་ཚོས་དེ་ཕར་ལྡབ་གཉིས་ཀྱིས་རིང་འགྲོ་བ་མཐོང་གི་རེད། ད་ང་མཉམ་དུ་སྐོར་ར་རྒྱག་དེ་ནས་ང་ཚོས་ལྟ་གིན་ད། ད་ང་ཚོ་འོད་ཀྱི་མགྱོགས་ཚད་87%ཐོག་འགྲོ་གི་ཡོད་རེད་ད། ངའི་ཆུ་ཚོད་ལ་ལྟོས་ཨ། ཡ་མཚན་པོ་འདྲ་བོ་མཐོང་གི་འདུག་ཨེ། བི་ག་རེ། ཀླད་ཀོར། གང་ཡིན་ཟེར་ན་ཆུ་ཚོད་དེ་ལྟ་སའི་ཡུལ་དེ་རེད། ལྟ་མཁན་འདི། དེ་གཉིས་བར་ལ་ཡང་ལྟོས་འབྲེལ་གྱི་འགུལ་སྐྱོད་དེ་ཡོད་མ་རེད། ལྟ་མཁན་དང་ལྟ་ཡུལ་གཉིས་ཀྱི་བར་ལ། ཧ་གོ་སོང་ངས། བྱས་ཙང་ཁྱེད་རང་དང་མི་ཤུགས་སྤུན་ཟླ་ལ་རྒྱུན་ལྡན་མ་ཡིན་པའི་ཚོར་བ་གང་ཡང་བྱུང་ཡོད་མ་རེད། གལ་སྲིད་ཁྱེད་རང་ཆུ་ཚོད་དང་མཉམ་དུ་འགྲུལ་སྐྱོད་བྱས་པ་ཡིན་ན། དེ་ན་མཉམ་བྱ་དེའི་ནང་གི་བི་དེ་ཀླད་ཀོར་རེད། གལ་སྲིད་བི་དེ་ཀླད་ཀོར་ཡིན་ན། འདི་ཆ་ཚང་ཀླད་ཀོར་རེད། ཀླད་ཀོར་དེ་མེད་པ་བཟོས་པ་ཡིན་ན། གཅིག་གཅིག་རང་འགྱུར་རྩ་གྲངས་ག་ཚོད་རེད། གཅིག་དུས་ཚོད་དང་ག་འདྲས་སེ་བསྡུར་གྱི་ཡིན་པ། ཁྱད་པར་གང་ཡང་ཡོད་མ་རེད། ཁྱེད་རང་དུས་ཚོད་དང་ངའི་དུས་ཚོད་གཅིག་པ་གཅིག་རྐྱང་རེད་རོ། དེ་འདྲས་མ་རེད། བྱས་ཙང་འདི་ཧ་ཅང་གལ་ཆེན་པོ་རེད། བི་དེ་ག་རེ་ཡིན་པ་ཧ་གོ་ཡ་ལ། ད་ང་ཚོའི་གནས་སྟངས་འདིའི་ནང་ལ་ཡ། བི་དཔེ་བཞག་ཡ་ལ་འོད་ཀྱི་མགྱོགས་ཚད་60%ཡིན་པ་རེད་བ། ག་རེ་ཡོང་མིན་ལྟ་གི་ཡིན་ད། དེ་དེར་བླུགས་ནས། ཆུ་ཚོད་2ཀྱི་འགྲུལ་སྐྱོད་ལ་བར་ཆད་གང་ཡང་མེད་པ་ཡིན་ན། དྲུག་བྱས་པ་དྲུག་ཚེག་36། འདི་ལ་སི་རང་འགྱུར་སི་རང་འགྱུར། དེ་མེད་པ་ཆགས། སོང་ཙང་གཅིག་འཐེན་ཚེག་36། དེ་ག་རེ་ཡིན་པ་ཤེས་མཁན་ཡོད་པས། དེ་འདྲ་ཡིན་དུས་དེ། 64རེད། གཅིག་དེ་ནས་དེ་ཚེག་དྲུག་བཞི། ད་རང་ཚོས་ཧ་གོ་གི་རེད། ཚེག་དྲུག་བཞི་གི་རང་འགྱུར་རྩ་གྲངས་ག་རེ་ཡིན་པ། ཁྱེད་རང་ཚོས་64རང་འགྱུར་རྩ་གྲངས་ཧ་གོ་གི་ཡོད་ཨ། བརྒྱད་བརྒྱད་64། བྱས་ན་ཚེག་དྲུག་བཞི་དེ་ག་འདྲས། ཚེག་བརྒྱད་རེད། ད་ཁྱེད་རང་ཚོས་ཧ་གོ་གི་རེད། ད་ཀླད་ཀོར་ཚེག་བརྒྱད་དེ་གཉིས་ལ་སླེབས་ཡག་ལ་ག་ཚོད་དགོས་ཀྱི་རེད། རེད་བ། རྩིས་དཔོན་ཚོ་ཡིན་ད། འདི་ངས་སྔོན་མ་བརྩི་མྱོང་ཡོད། གཉིས་ཚེག་ལྔ། ཚེག་བརྒྱད་དེ་གཉིས་ཚེག་ལྔ་ནང་འགྲོ་གི་རེད། གཉིས་ཚེག་ལྔ་ཚར་གཉིས། སོང་ཙང་ཧ་གོ་ཡ་ལ། ཡ་དུས་ཚོད་འཛམ་གླིང་སྒང་གི་དེ་ཚོས་དུས་ཚོད་མཐོང་ཡ་ལ། འདི་ལ་ཡ་ཆུ་ཚོད་2མཐོང་གི་རེད། གལ་སྲིད་མྱུར་ཚད་དེ་ཀླད་ཀོར་ཡིན་པ་ཡིན་ན། ཊིག་ཨང་གྲངས་མེད་པ། ཊིག་ཨང་གྲངས་ཀླད་ཀོར། ཁོ་ཚོས་མཐོང་བའི་དུས་ཚོད་དེ་ཆུ་ཚོད་2རེད། ཡིན་ན་ཡང་འདི་གིས་འདི་ལ་ཡ་འགྱུར་བ་བཏང་ཡོད་རེད། འདི་ལ་ཡ་Lorentz Phase Jargon Contraction Factor ཟེར་གྱི་ཡོད་རེད། འདིའི་V དེ་ལྟོས་འབྲེལ་གྱི་མགྱོགས་ཚད་དང་C དེ་འོད་ཀྱི་མགྱོགས་ཚད་རེད། ང་ཚོས་འདི་བརྩིས་ནས་འདི་ཧ་གོ་རེད། ཆུ་ཚོད་2རིང་གི་འགྲུལ་སྐྱོད་དེ་ཆུ་ཚོད་2དང་ཕྱེད་ཀ་ཡིན་པའི་ར་སྤྲོད་བྱུང་རེད། དེ་གློག་བརྙན་ནང་མཐོང་བ་དེ་རེད་བ། གལ་སྲིད་ཁྱེད་རང་མྱུར་ཚད་མགྱོགས་བཏང་པ་ཡིན་ན། དེ་ལས་དུས་ཚོད་ཤོད་རྐྱང་། དུས་ཚོད་ཤོད་རྐྱང་ཟེར་ན་དུས་ཚོད་ཕར་ནར་བ་དེ། དུས་ཚོད་ཕར་ནར་བ་དེ་མང་དུ་འགྲོ་གི་རེད་བ། གལ་སྲིད་ཁྱེད་རང་འོད་ཀྱི་མགྱོགས་ཚད་87%ཕར་ཕྱིན་པ་ཡིན་ན། སྔོན་ལ་ངས་འདི་བྱེད་ཀྱི་མིན་ད། ཁྱེད་རང་ཚོ་བཞག་བཞག་འགྲིག་རེད། ཡིན་ན་ཡང་དེ་ལ་ཡང་ཚེག་བརྒྱད་བདུན་བཅུག་པ་ཡིན་ན། ངས་འདི་ལ་ག་རེ་ཡོང་གི་རེད་ལབ་པ་ཡིན་ན། དུས་ཚོད་ལྡབ་གཉིས་ཀྱི་རིང་བ་ཡོང་གི་རེད། ལྡབ་གཉིས་ཀྱི་མང་བ་མཐོང་སོང་ཨ། སོང་ཙང་ཆུ་ཚོད་2དེ་བཞི་འགོར་སྲིད་པ་རེད། གལ་སྲིད་ངས་འོད་ཀྱི་མགྱོགས་ཚད་99.5་ལྔ་ཡི་ཐོག་ལ་འགྲུལ་སྐྱོད་བྱས་པ་ཡིན་ན། མགྱོགས་ལོས་འདི་ཙམ། དེ་འདྲ་ཡིན་དུས་དེ་ལ་ཡང་དུས་ཚོད་ལྡབ་10་ཡི་མང་བ་འགོར་གི་རེད། སོང་ཙང་ཆུ་ཚོད་2་ཀྱི་འགྲུལ་སྐྱོད་དེ་ཆུ་ཚོད་20་འདྲ་བོ་འགོར་གི་རེད། ཚད་མཐོ་ཤོས་འདྲ་བོ་བཤད་པ་ཡིན་ན། གལ་སྲིད་ངས་འོད་ཀྱི་མགྱོགས་ཚད་དང་མཉམ་པའི་འགྲུལ་སྐྱོད་བྱས་པ་ཡིན་ན་ག་རེ་ཡོང་གི་རེད། ཨོ། དེ་ལ་ཡང་C་གི་གྲངས་ཆ་མ་རེད། དེ་ལ་ཡང་C་གཅིག་པུ་རེད། C་རང་འགྱུར་ལ་C་རང་འགྱུར་དགོས་པ་ཡིན་ན། དེ་གཅིག་རེད། ཡིན་ད་གཅིག་ནས་གཅིག་འཐེན་ན་ག་ཚོད། ཀླད་ཀོར། ཀླད་ཀོར་གྱི་རང་འགྱུར་རྩ་གྲངས་ག་ཚོད་རེད། ཀླད་ཀོར། ཀླད་ཀོར་དེ་ཨང་ཀི་ག་འདྲ་ཅིག་ན་ག་ཚོད་འགྲོ་གི་རེད། ཀླད་ཀོར། དེ་ལ་ཡང་ཀླད་ཀོར་ཟེར་དུས་ཆུང་ཆུང་ཅིག་ལ་ངོས་འཛིན་བྱེད་དགོས་རེད། རེད་བ། ཆུང་ཆུང་ག་ཚོད་འགྲོ་གི་རེད། ཆེན་པོ་ཞིག་གི་ནང་ལོགས་ལ། དེ་གྲངས་མེད་རེད་བ། ད་ང་ཚོས་ཧ་གོ་ཡ་ལ་འོད་ཀྱི་མགྱོགས་ཚད་དེ། གང་ཡང་རུང་བ་ཞིག་འོད་ཀྱི་མགྱོགས་ཚད་དང་མཉམ་པ་ཕྱིན་ན། སོང་ཙང་དེ་འདྲ་ཡིན་པ་ཡིན་དུས་དུས་ཚོད་ཆུ་ཚོད་2་དེ་འགྲོ་ཡ་ལ་དུས་ཚོད་གྲངས་མེད་འགོར་གི་རེད། གཏན་དུ་འགྱུར་བ་མེད་པའི་དུས་ཚོད་སྐོར་ལ་ང་ཚོས་བཤད་ཚར་རེད། དེ་ལ་ཡང་དུས་ཚོད་ཧྲེང་འཇགས་ཟེར་གྱི་ཡོད་རེད། ནམ་རྒྱུན་གྱི་མགྱོགས་ཚད་དེ། དཔེར་ན་ང་ཚོ་སྲང་ལམ་ནང་ལ་གོམ་པ་བརྒྱབ་འགྲོ་བའི་སྐབས་ལ་ཡ། སྲང་ལམ་ལ་འགྲོ་བའི་སྐབས་ལ་ཡ་དུས་ཚོད་ཤོད་རྐྱང་ལབ་ཡ་དེ་ཡོང་གི་རེད་པས། དྲི་བ་དེ་དྲི་ཚད་འདྲི་འདོད་སྐབས་དྲིས་ན་ཏག་ཏག་ཡིན། ཁྱེད་རང་གི་གྲོགས་པོ་ལམ་ཟུར་རྐུབ་བཀྱག་སྒང་ལ་བསྡད་བསྡད་པའི་སྐབས་ལ་ཡ་ཁྱེད་རང་ཡར་འགྲོ་མར་འགྲོ་བྱེད་དུས་དུས་ཚོད་ཤོད་རྐྱང་ལབ་ཡ་དེ་ཡོང་གི་རེད་པས། མང་པོ་ཡང་ན་ཉུང་ཉུང་། ཉུང་ཉུང་། ཡིན་ན་ཡང་དེ་ཡོང་གི་ཡོད་རེད། རེད་བ། མི་ཁ་ཤས་ཀྱིས་བསམ་ཚུལ་བྱས་པ་ཡིན་ན་ལྟོས་འབྲེལ་གྱི་ཤུགས་རྐྱེན་དེ་མྱུར་ཚད་བྱེ་བྲག་པ་ཅིག་བརྒལ་ན་མ་གཏོགས་ཡོང་གི་མ་རེད་བསམ་གྱི་ཡོད་རེད། རེད་བ། ཡིན་ན་ཡང་དེ་དངོས་གནས་མ་རེད། དུས་ཚོད་ཤོད་རྐྱང་ལབ་ཡ་དེ་དུས་ཚོད་ག་འདྲས་ཅིག་སྒང་ལ་ཡིན་ན་ཡོང་གི་ཡོད་རེད། ཡིན་ན་ཡང་དེ་མངོན་གསལ་མེད་ཙང་བཞག་བཞག་གི་ཡོད་རེད། ཁྱེད་རང་མགྱོགས་ཚད་དེ་འདི་ལ་བཅུག་གི་རེད། གྲོང་ཁྱེར་ཞིག་གི་མགྱོགས་ཚད་འདི་ལ་བཅུག་མེ་ཤུགས་འཕུར་མདའི་མགྱོགས་ཚད་ག་ཚོད་ཐོག་ལ་འགྲོ་གི་རེད། ཕལ་ཆེར་འོད་ཀྱི་མགྱོགས་ཚད་ཀྱི་སྟོང་ཆ་གཅིག་ཙམ་རེད། འགྲིག་སོང་ཨ། དེ་ལས་ཉུང་བ་ཡང་ཡོང་སྲིད་པ་རེད། བྱས་ན་འདི་ལ་ཡང་ཚེག་ཀླད་ཀོར་ཀླད་ཀོར་གཅིག་འདི་རང་འགྱུར་བྱས་པ་ཡིན་ན་ཆུ་ཚོད་2་འདྲ་བོ་ཕལ་ཆེར་འདི་འདྲ་བོ་རག་གི་རེད། རེད་བ། ནམ་རྒྱུན་གནམ་རིག་སྐར་དཔྱད་པ་དེ་ཚོས་མཁའ་ལ་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་མཐའ་མ་མར་ལོག་ཡོང་དུས་ཁོང་ཚོ་ལ་ཡང་སྐར་ཆ་གཅིག་ཀྱང་ཁྱད་པར་བྱུང་ཡོད་མ་རེད། ཐ་ན་སྐར་ཆ་གཅིག་ཀྱང་ཡོད་མ་རེད། མེ་ཤུགས་འཕུར་མདའི་མགྱོགས་ཚད་དེ་འོད་ཀྱི་མགྱོགས་ཚད་དང་བསྡུར་བ་ཡིན་ན་ཧ་ཅང་དམའ་བོ་རེད། ཡིན་ནའི་ཤོད་རྐྱང་ཡོད་རེད། དེ་མྱུར་ཚད་ཧ་ཅང་མགྱོགས་པོ་དེ་ཚོའི་ཐོག་ལ་རེད། ཡིན་ནའི་ཁྱད་པར་ཡོད་པ་དེ་བདེན་པ་རེད། དེ་འདྲ་བའི་མགྱོགས་ཚད་དེ་དེང་སྐབས་ཀྱི་དུས་ཚོད་ནང་མེད་ཙང་ང་ཚོའི་རྒྱུན་ཤེས་ནང་ལ་ཡང་ཡོད་མ་རེད། ཕལ་ཆེར་དེ་འདྲ་བའི་མགྱོགས་ཚད་མ་འོངས་པའི་ནང་ལ་བཟོ་ཐུབ་སྲིད་པ་རེད། དེ་འདྲ་ཡིན་ན་ང་ཚོ་དེ་མངོན་འགྱུར་ཡོང་གི་རེད། ངས་དཔེ་བཞག་གི་ཡིན་ད། ཁྱེད་རང་དེ་རིང་འགྲིམ་འགྲུལ་ལས་བྱེད་འགྲམ་ལ་ཡར་འགྲོ་དུས། རང་གི་གྱང་སྒང་ལ་ཡང་པར་དེ་འདྲའི་ཡིད་དབང་འཕྲོག་པ་དེ་འདྲ་མཐོང་གི་རེད། དཔེར་ན་ཧ་ཝའི་གླིང་ཕྲན་འདྲ་བོ་དེ་འདྲ་སྦྱར་ཡོད་རེད། མི་ཚང་མ་ཧ་ཝའི་གླིང་ཕྲན་སྒང་ལ་ཡང་འགྲོ་ཡག་འདོད་པ་ཡོད་རེད་བ། ཁོ་ཚོས་ཧ་ཝའི་གླིང་ཕྲན་གྱི་བརྗིད་ཆགས་པའི་མགྲོན་ཁང་དེ་ཚོ་དང་ཤིང་ཏཱ་ལའི་སྡོང་པོ་ཡོད་པའི་ཧ་ཝའི་གི་གླིང་ཕྲན་དེ་ཚོ་པར་སྒང་ལ་སྦྱར་གྱི་ཡོད་རེད་བ། དེ་ལ་ཡང་ཉི་མ་ཁ་ཤས་ཕྱིན་ནས་དེ་ལ་ཡང་བསྡད་ཡག་བྱུང་ན་བསམ་གྱི་ཡོད་རེད་བ། གང་ལྟར་ཡང་ཁོ་ཚོས་ས་ཆ་དེ་འདྲ་སྟོན་གྱི་ཡོད་རེད། ཁྱེད་རང་ཚོ་འགྲིམ་འགྲུལ་ལས་ཁང་འགྲོ་དུས་དུས་ཚོད་སྦྱར་བའི་པར་གཞི་དེ་འདྲ་ག་ཚོད་མཐོང་མྱོང་ཡོད། ཡིན་ད། ད་ག་ནང་བཞིན་ཁྱེད་རང་བཤད་ཐུབ་ཀྱི་རེད། འགྲིམ་འགྲུལ་ལས་ཁང་ལ་ཡང་ང་ལྷོ་ཨ་མི་རི་ཀ་དང་རྒྱ་ནག་ད་ག་ནང་བཞིན་ཡོ་རོབ་ཁུལ་ལ་ཡང་འགྲོ་གི་ཡིན་ཟེར་བ། ཡིན་ནའི་ཁྱེད་རང་འགྲིམ་འགྲུལ་ལས་ཁང་ལ་ཕྱིན་ནས་དུས་ཚོད་ནང་ལ་འགྲུལ་སྐྱོད་བྱེད་ཡག་སྐོར་ལ་སྐད་ཆ་དྲི་ཐུབ་ཀྱི་རེད། ད་ལྟའི་ཆ་ལ་ཡང་ལོ་གསར་སླེབས་འགྲོ་ཡོད་རེད་བ། ང་ཚོ་དམིགས་བསལ་གྱི་ལོ་ཞིག་ཀྱང་སླེབས་ཀྱི་ཡོད་རེད། 2000་ལོ། 2000་ལོ་རེད་བ། དེ་ནས་2001་རེད་བ། དུས་རབས་21། ཨ་ནི་མི་ཞིག་གིས། ཨོ་ང་ནི་མ་འོངས་པའི་མི་ཡིན། འདི་འདྲའི་སྒང་ལ་དོ་སྣང་ཟེར་མཁན་མི་འདུག་ཟེར་བ། ངའི་གྲོགས་པོ་མང་ཆེ་བ་ལོ་རྒྱུས་རིག་པ་བ་རེད། ཁོང་ཚོས་ག་པར་སྦྱང་གི་རེད་ལབ་ན་འདས་པའི་སྐོར་ལ་སྦྱང་གི་རེད། དེ་ཡ་མཚན་པོ་འདྲ་བོ་ཡོང་གི་རེད། འདས་པའི་སྐོར་ལ་གཅིག་བལྟས་ད་ལྟར་གཅིག་བལྟ་ཡོང་དུས་རེད་བ། ཡིན་ན་ཡང་ང་ལ་མཚོན་ན། གཙོ་བོ་དེ་མ་འོངས་པའི་སྐོར་ལ་ཡང་དབྱིངས་ཆེ་ཡོད་རེད་བ། ང་ག་རེ་བྱེད་འདོད་ཡོད་ལབ་པ་ཡིན་ན་དུས་རབས་25པའི་ནང་འགྲོ་འདོད་ཡོད། མ་འོངས་པའི་ལོ་2500འི་མཚམས་དུ་བ་སླེབས་ཡོང་དུས་འགྲོ་བ་མི་དེ་ཚོ་ག་རེ་བྱེད་ཀྱི་ཡོད་པ་དེ་ང་མཐོང་འདོད་འདུག་རེད་བ། 2500། 2500། 2500རེད་བ། སྐབས་དེ་དུས་རྣམ་པ་མི་འདྲ་བ་ག་འདྲ་ཡིན་ན། ད་ཁྱེད་རང་གི་འགྲིམ་འགྲུལ་ལས་བྱེད་འགྲམ་ལ་སྐད་ཆ་དྲིས་ཨ། ཁོ་ཚོས་ག་རེ་ལབ་ཀྱི་རེད། ལན་གཅིག་པ་གཅིག་རྐྱང་རག་གི་རེད། གལ་སྲིད་ཁྱེད་རང་གིས་དུས་རབས་གཅིག་ཙམ་ཅིག་སྔོན་ལ་རེད་བ། ལྕགས་གནམ་གྲུ་བཟོས་ནས་རྒྱལ་ཁབ་གཅིག་ནས་གཅིག་ལ་མཁའ་ནས་ཕར་འཕུར་གྱི་ཡིན་ལབ་པ་ཡིན་ན། ད་དེ་འདྲའི་གོ་བ་ཡོང་གི་རེད། བསྟན་བཤིག་རང་རེད་རེད་བ། འཕུར་ཐུབ་མ་རེད། ལྕགས་ཧ་ལས་པའི་ལྗིད་པོ་རེད། ཡིན་ནའི་དེང་སང་འཕུར་གྱི་ཡོད་རེད་བ། འབྱུང་འགྱུར་ང་ཚོས་དུས་རབས་ནས་དུས་རབས་བར་ལ་ཡང་མཆོང་འགྲོ་གི་རེད། དུས་རབས་ཧབ་ཆུང་། སྐབས་དེ་དུས་ཁྱེད་རང་གིས་དེ་ནས་ཕར་འགྲིམ་འགྲུལ་ལས་ཁང་ལ་ཕྱིན་ནས་ཁོང་ང་ལོ་2500འགྲུལ་སྐྱོད་བྱེད་ཡག་གི་འདོད་པ་ཡོད། དེ་ནས་འགྲོ་ཡག་འགོ་བཙུགས། ཡིན་ནའི་འགྲིམ་འགྲུལ་ལས་ཁང་མིས་ཨོ་ཁྱེད་རང་དེ་ཙམ་ཐག་རིང་པོ་འགྲུལ་བཞུད་བྱས་ན། བྱས་ན་ཟླ་བ་3རིང་འགོར་གི་རེད། འགྲུལ་སྐྱོད་དེ་ལ་ཡང་ང་ཚོའི་མཁའ་འགྲུལ་མགྱོགས་ཤོས་ཨལ་ཕ་བེད་སྤྱོད་བཏང་པ་ཡིན་ན་ཟླ་བ་3རིང་འགོར་གི་རེད། དེ་འདྲ་ཡིན་དུས་ཁྱེད་རང་ཟླ་བ་3རིང་ག་རེ་བྱེད་ཀྱི་ཡིན་པ། ཨ་ལས་དེ་འདྲ་ཡིན་ན་ང་དེབ་ཀློག་ཡག་འཁྱེར་ཡོང་གི་ཡིན། དེ་འདྲ་ཡིན་ན་ངས་ལབ་ས་རེད། ཁྱེད་རང་ཟླ་བ་3རིང་ང་མགོ་ཡག་པོ་འཁོར་ས་རེད། དེ་ནས་ཁྱེད་རང་ཟླ་བ་3རིང་འགྲུལ་སྐྱོད་བྱས། དེ་ནས་འཛམ་གླིང་སྒང་ལ་ཚུར་ཡོང་། གཅིག་བྱས་ན་ལོ་2500། ད་ལྟ་རང་བྱེད་ཐུབ་ས་རེད་པས། བྱེད་ཐུབ་ཀྱི་མ་རེད། བཟོ་ལས་རིག་རྩལ་ཡོད་མ་རེད། མ་འོངས་པར། ཕལ་ཆེར་ཁག་པོ་རེད། གཅིག་བྱས་ན་ཡང་། སུས་བཤད་ཐུབ་ཀྱི་རེད། བསམ་ཚུལ་དེ་ཚོ་ཐག་རིང་པོ་རེད། ཡིན་ན་ཡང་ངས་བཤད་ཡག་གཅིག་ལ་ཁྱེད་རང་བར་སྣང་ལ་འགྲུལ་བཞུད་བྱེད་དུས། དུས་ཚོད་བརྒྱུད་ནས་འགྲོ་གི་ཡོད་རེད། མི་ཁ་ཤས་ཀྱི་བསམ་པ་ཡང་དེ་བར་སྣང་ཕྱི་ལ་ཡིན་ཙང་། བར་སྣང་ཕྱི་ལ་ཡང་རྫུ་འཕྲུལ་ཡོད་པ་འདྲ་བོ་བསམ་གྱི་ཡོད་རེད། དཔེར་ན་མི་ཞིག་ཁྱེད་རང་ལ་ཡང་ཨོ་བར་སྣང་ཕྱི་ལ་སླེབས་པ་ཡིན་ན་ཡང་ག་འདྲས་འདྲ་བོ་ཡོད་ན། བར་སྣང་ཕྱི་དེ་ག་རེ་འདྲ་བོ་ཡོད་རེད། ཚོད་དཔག་བྱས་ན་སུ་སླེབས་ཚར་རེད། ང་ཚོ། ང་ཚོ་འཛམ་གླིང་འདིའི་བར་སྣང་འདིའི་ནང་ལ་ཡོད་རེད། སྟངས་འཛིན་ཡོད་རེད་ཡོད་མ་རེད། སྟངས་འཛིན་ཁྱོན་ནས་ཡོད་མ་རེད། འཛམ་བུ་གླིང་འདིའི་བར་སྣང་ལ་ཡ་འདི་འདྲས་ལྡིང་བསྡད་པ་ཞིག་རེད། དུས་ཚོད་ངེས་མེད་ལ་སྐར་རྡོ་དང་རྡུང་སྲིད་པ་རེད། ལོ་ཁ་ཤས་སྔོན་ལ་ཌའི་ནོ་སོར་ལ་ག་རེ་བྱུང་བ་ཧ་གོ་གི་ཡོད་པས། དུས་ཚོད་ངེས་མེད། ད་ལྟའི་ཆ་ལ་ངས་ཁྱེད་རང་ཚོའི་སེམས་ལ་ཡང་དངངས་སྐྲག་གང་ཡང་ལངས་མི་འདུག་ཡིན་ན་ཡང་ང་ཚོའི་གོ་ལ་འདི་སྔོན་མ་ནས་བར་སྣང་ཕྱི་ལ་ཡོད་རེད། ང་ཚོ་བར་སྣང་ལ་ཡོད་རེད། བར་སྣང་སྲོག་ཆགས་ཤིག་རེད་རོ། མི་ཁ་ཤས་ཀྱི་བསམ་པར་འདི་ཚོ་ཚང་མ་ཕྱི་ལོགས་བར་སྣང་དང་འབྲེལ་བ་ཡོད་རེད་བསམ་གྱི་ཡོད་རེད་རོ། དེ་བདེན་པ་མ་རེད། ཁྱེད་རང་ཚོ་ཡང་ཁང་པ་འདིའི་བར་སྣང་ལ་ཡོད་རེད། དཔེ་མཚོན་བཞག་འཛིན་ཁང་འདིའི་ནང་ལ་ཡང་ལྟེ་ཁྲའི་འཕྲུལ་ཆས་ཤིག་ཡོད་པ་ཆ་བཞག་ལྟེ་ཁྲའི་འཕྲུལ་ཆས་དེ་འདི་འདྲས་བྱས་ནས་སྐོར་ར་བརྒྱབ་སྐོར་ར་བརྒྱབ་ནས་ཁྱེད་རང་ཚང་མ་མཐའ་ནས་ཡར་ལངས་བསྡད་པ་བྱས། མི་ཁ་ཤས་ཤིག་དེའི་ནང་ལ་ཡང་སྐོར་ར་རྒྱག་གི་ཡོད་པ་བྱས། ད་ཁྱེད་རང་ཚོ་ལ་ཡང་ལྟོས་འབྲེལ་དགོས་རྒྱུ་ཡོད་རེད་པས། ཡང་ན་ཁོང་ཚོ་ལ། རེད། དེ་ལ་ཡང་ལྟོས་འབྲེལ་དགོས་རྒྱུ་ཡོད་རེད། དེ་ལ་མྱུར་ཚད་ཡོད་རེད། བྱས་ཙང་རྩིས་གཞི་དེའི་ནང་གི་V ལ་ཡང་གྲངས་ཐོ་བྱུང་གི་རེད། དཔེ་ཆ་བཞག་ན་ཁྱེད་རང་ཚོ་གང་རུང་ཞིག་ལྟེ་ཁྲའི་འཕྲུལ་ཆས་ནང་འཛུལ་ནས་འདི་འདྲས་བྱས། དེ་ནས་ཁྱེད་རང་དཀྱིལ་དེ་མར་བསྡད་ནས་སྐེ་རགས་ཚུར་བསྡམས། དེ་ཡག་པོ་ཞིག་ཕར་བསྡམས་ནས། དེ་ནས་འཕྲུལ་ཆས་དེ་སྐོར་ར་སྐོར་ཡག་འགོ་བཙུགས་དང་ཁྱེད་རང་ཆ་ཤས་སོང་ཙང་མཉམ་དུ་སྐོར་ར་འཁོར་འགྲོ་གི་རེད། ད་དེ་ནས་ག་རེ་ཡོང་གི་རེད། ཁྱེད་རང་རྐུབ་བཀྱག་སྒང་ལ་མར་བསྡད་ནས་ཐག་པ་ཚུར་བསྡམས་ཡོད་རེད། སྒལ་པ་དང་སྐེ་དེ་གཟབ་གཟབ་མ་བྱས་ན་ཡང་ཆག་ཡག་ཉེན་ཁ་ཡོད་རེད་བ། གལ་སྲིད་ཁོང་ཚོས་འཕྲུལ་ཆས་དེ་འོད་ཀྱི་མགྱོགས་ཚད་དང་མཉམ་པ་མགྱོགས་སུ་བཏང་པ་ཡིན་ན་ག་རེ་ཡོང་གི་རེད། ཁྱེད་རང་བདེ་བོ་ཡོང་གི་རེད། ཡང་ན་ཞེ་མེར་ལངས་ནས་མགོ་ཡུ་འཁོར་གི་རེད། ཨ་ནི་ཁྱེད་རང་ཤི་གི་རེད། རེད་བ། འཕྲུལ་ཆས་ཀྱི་ལྟེ་བའི་ལྡོག་ཤུགས་དེ་གིས་ཁྱེད་རང་བཙག་བཤག་བཏང་བཞག་གི་རེད། རེད་བ། ཁྱེད་རང་རྦད་བཙག་བཤག་ཤི་གི་རེད། ནུས་ཤུགས་ཆེ་ཐག་ཆོད་ནས་ཁྱེད་རང་དེ་ནས་ཐར་གྱི་ཡོད་མ་རེད། ད་ང་ཚོས་ཆ་བཞག་གོ། ང་ཚོས་ཆ་བཞག་ཡིན་ད། ཁྱེད་རང་ལྟེ་ཁྲའི་འཕྲུལ་ཆས་ནང་ལ་གནས་ཐུབ་པ་ཆ་བཞག་ཁྱེད་རང་མ་ཤི་བར་འོད་ཀྱི་མགྱོགས་ཚད་དང་མཉམ་པ་འདི་འདྲས་སྐོར་ར་རྒྱག་གི་ཡོད་བྱས། ང་ཚོས་འདི་འདྲས་ཆ་བཞག་ཡིན་ད། ད་ག་རེ་ཡོང་གི་རེད། གཅིག་བྱས་ན་འདི་འདྲས་ཡོང་གི་རེད། ཁོ་ཚོས་འདི་འདྲས་ལབ་ཀྱི་རེད། འདི་ལ་ཡང་མཐེབ་གནོན་དམར་པོ་ཞིག་འདུག་ག་ཁྱེད་རང་ཐང་ཆད་པའམ་ཡང་ན་རྒྱུ་མཚན་གཞན་པ་ཅིག་གིས་ཁྱེད་རང་འདི་ཁ་བཀག་དགོས་ཡོད་ན་མཐེབ་གནོན་དེ་མར་མནན། དེ་ནས་ཕྱི་ལོགས་དེ་ནས་དྲིལ་བརྡའི་སྒྲ་ཞིག་གྲག་གི་རེད། དྲིལ་བརྡའི་སྒྲ་གྲགས་པ་དང་གློག་གསལ་གྱི་རེད། གློག་གསལ་བ་དང་འཕྲུལ་འཁོར་དེ་མཚམས་བཞག་གི་རེད། དེ་ནས་ཐག་པ་དེ་བཀྲོལ་ཏེ་ཁྱེད་རང་ག་འདྲས་ཆགས་འདུག་ལྟ་གི་ཡིན་ད། ཁྱེད་རང་ཚོད་ལྟ་བྱེད་མཁན་དང་པོ་སོང་ཙང་ལམ་ལྷོང་ཡོང་བ་ཤོག་ཁོ་ཚོ་མར་འགྲོ་གི་རེད། ཁྱེད་རང་འདི་ལ་ཡང་སྐེ་རགས་གིས་བསྡམས་བཞག་ཡོད་རེད་བ། ཧུབ། ཅུ་ཅུ་ཅུ། ཁྱེད་རང་འདི་འདྲས་བིར་རྒྱག་པ་ཚོར་གི་རེད། དེ་ནས་ཁྱེད་རང་མགྱོགས་ཕྱིན་མགྱོགས་ཕྱིན། དེ་ནས་ཁྱེད་རང་དངོས་གནས་འགྲོ་གི་འདུག་བ་ཟེར་བ། ཨོ། ད་སྐར་མ་10་ཕྱིན་ཚར། ད་ང་ཉོབ་ཡོང་གི་འདུག་ར། ང་ཉོབ་བྱས་ཙང་དངོས་ཁམས་ཚན་རིག་གི་དེབ་དེ་ཀློག་སྙིང་བྲོ་གི་འདུག་ར། ཡིན་ན་ཡང་དེ་ཕྱི་ལ་འདུག་རང་གི་མཐེབ་གནོན་དེ་ནས། ཕྱི་ལོགས་ནས་པུར། དྲིལ་བརྡ་རག་གི་རེད། ཁོ་ཚོས་དེ་མ། སི་ཏུ་འཐེན་ནས་གློག་དེ་བསད། དེ་འདྲ་སོང་ཙང་ཇུང་ཇུང་། ད་སྒོ་ཡར་ཕྱེ། མི་ཞིག་གིས་ཡར་བལྟས་ནས་ལབ་རེད། ཁྱེད་རང་ཟླ་བ་3་རིང་ག་རེ་བཟས་བསྡད་ཡིན། ཁྲུས་ཁང་གསང་སྤྱོད་ག་འདྲས་བྱས་ཡིན། ཁྱེད་རང་ནི་བསྡམས་བཞག་ཡོད་རེད། ཁྱེད་རང་ད་བར་དུ་མཐེབ་གནོན་དམར་པོ་དེ་མ་མནན་པར་ཡུན་རིང་པོ་ག་རེ་བྱས་ནས་སྒུག་བསྡད་ཡིན། ཁྱེད་རང་ལ་བྱས་ན་སྐར་མ་ཁ་ཤས་ཅིག་རེད། ཡིན་ནའི་ཁོང་ཚོ་ལ། ཟླ་བ་3། འཕྲོ་རྫས་འགྱེད་ཁུག་སྐབས་ལ་དེ་འདྲས་ཡོང་གི་རེད། གཏེར་རྫས་ཀྱི་འཕྲོ་རྫས་འགྱེད་ཁུག་དེ་ག་འདྲས་མར་ཉམས་འགྲོ་བ་ཁྱེད་རང་ཚོས་བརྗོད་དང་། གཏེར་རྫས་དེ་བཞག་ས་དེ་ནས་འགུལ་སྐྱོད་བྱེད་བཅུག་པ་ཡིན་ན་འཕྲོ་རྫས་དེ་མར་ག་འདྲས་ཉམས་འགྲོ་བ་དེ་མཐོང་གི་རེད། ལྟ་ཚུལ་དེ་ཚོ་ཡང་དག་པ་ཞིག་རེད། མི་ཁ་ཤས་སྐད་ཆ་དྲི་ཡ་ལ་འོད་ལས་མགྱོགས་པ་འགྲུལ་སྐྱོད་བྱས་པ་ཡིན་ན། ག་རེ་ཡོང་གི་རེད་ལབ་དགོས་རེད། བྱེད་ཐུབ་ཀྱི་རེད་པས། ང་ཚོས་ལྟོས་འབྲེལ་སྐོར་ལ་ཧ་གོ་དུས་བྱེད་ཐུབ་ཀྱི་མ་རེད་ལབ་ཀྱི་རེད་རེད་བ། ཚད་བརྒལ་བར་སྣང་དང་སྐར་མ་ཟེར་ཡ་དེ་འདྲ་ཡོང་མི་སྲིད་པ་རེད། ཁྱེད་རང་འོད་ལས་མགྱོགས་པ་འགྲོ་ཐུབ་ཀྱི་མ་རེད། གལ་སྲིད་ཐུབ་ན་ཟེར་ཡ་དྲི་བ་དེ་ཡང་སེ་ཡོང་གི་རེད། གལ་སྲིད་དངོས་གནས་བྱེད་ཐུབ་པ་ཡིན་ན་དེ་དངོས་གནས་ཁྱད་མཚར་ཆགས་ཀྱི་རེད་རེད་བ། ངས་ག་རེ་ལབ་པ་ལྟ་འདོད་ཡོད་པས། དཔེར་ན་ཁྱེད་རང་དེ་བྱས་པ་ཆ་བཞག་ཁྱེད་རང་སའི་གོ་ལ་འདིའི་སྒང་ལ་ཡོད་པ་ཆ་བཞག་དེ་ནས་རྒྱུ་སྐར་གཞན་དེའི་སྒང་ལ་མཆོང་འདོད་ཡོད་རེད། ད་རང་གིས་འདི་གཉིས་བར་ནས་འོད་ཀྱི་མྱུར་ཚད་ལས་མགྱོགས་པའི་འགྲུལ་སྐྱོད་བྱེད་ཐུབ་པ་བྱས། ཡིན་ནའི་ཁྱེད་རང་བྱེད་ཐུབ་ཀྱི་མ་རེད། ཡིན་ནའི་ཆ་བཞག་ཡིན་ད། དཔེ་ཆ་བཞག་པ་ཡིན་ན་རྒྱུ་སྐར་དེའི་སྒང་ལ་ཡ། རྐང་གསུམ་སྟེགས་བུ་ཞིག་ཡར་བསླངས། དེ་ནས་ཁྱེད་རང་ཡར་ལངས་ནས་དེ་ནས་མར་ལམ་ཁ་དེ་ལ་ཡ་དེ་ནས་མར་ཅིག་བལྟས། ཁོ་རང་འདི་ལ་ཡོད་པ་དེ། ཁོ་རང་ཆུ་ཚོད་ཆེན་པོ་ཞིག་རྒྱབ་ལ། དེ་ཨའི་སི་ལན་ཁོང་ཚོའི་གྲོང་གསེབ་ལ་ཡོད་པ་དེ་འདྲ་བོ་བྱས། ཁྱེད་རང་ལ་ཡ་ནུས་པ་ཅིག་སླེབས་ནས་དེ་འདྲས་ཧྥུམ་ཟེར་དུས་འཕུར། དེ་ནས་ཧྥུམ་ཟེར་དུས་ཁྱེད་རང་ལ་ཧོབ་དེ་ག་ལ། དམིགས་བསལ་གྱི་ནུས་པ་ཅིག་སླེབས་པ་འདྲ་བོ། རང་ཧྥུ་ཡུ་ཟེར་དུས་དེ་སྒང་ལ་འཕུར། ཁྱེད་རང་དེ་ནས་དེ་སྒང་ལ་ཡ་འགྲུལ་སྐྱོད་འདུག་སེ་བྱས་ནས་བྱས། དང་པོ་དེ་ལ་ཡོད་པ་བྱས། དེ་ནས་འདི་ལ། དེ་ནས་འདི་ལ་མཐའ་མ། དེ་ནས་ཧྥུམ་ཟེར་དུས་ཁྱེད་རང་དེ་སྒང་སླེབས། རེད་བ། ཧྥུམ། དེ་འདྲའི་འགྲུལ་སྐྱོད་དེ་ག་འདྲས་བྱུང་ན། ད་རང་ཚོ་ལ་དྲི་བ་ཞིག་དྲི་གིན་ད། ཁྱེད་རང་གིས་རྒྱང་ཤེལ་ནང་ནས་ག་རེ་མཐོང་གི་རེད། ཡང་ན་སུ་མཐོང་གི་རེད། ཡིན་ད་བསམ་བློ་གཏོང་ཨ། སུ་མཐོང་གི་རེད། ག་རེ་མཐོང་གི་རེད། སོ་སོ་མཐོང་གི་རེད། གལ་སྲིད་ཁྱེད་རང་འོད་ལས་མགྱོགས་པ་ཕྱིན་ན། འོད་ལས་མགྱོགས་པ། ངས་ཧ་གོ་ཡོད་ལེ་བྱེད་ཐུབ་མ་རེད། ཡིན་ནའང་ང་ཚོས་བྱེད་ཐུབ་པ་ཆ་བཞག་ཡིན་ད་རེད་བ། གལ་སྲིད་ཁྱེད་རང་འོད་ལས་མགྱོགས་པ་ཕྱིན་ན། རང་གིས་དེ་ནས་ཕར་ལྟ་དུས་སུ་མཐོང་གི་རེད། སོ་སོ། ཁྱེད་རང་འཇིག་རྟེན་སྒང་མི་སྣ་གལ་ཆེ་ཤོས་མཐོང་གི་རེད། སུ་རེད། སོ་སོ་རེད། ངས་བསྟན་བཤིག་བཤད་ཡིན་ད། ཡིན་ནའི་སོ་སོ་མཐོང་གི་རེད། ད་ཁྱེད་རང་གིས་སོ་སོ་འདི་འདྲའི་འདྲ་བོ་མཐོང་གི་རེད་པས། ཡིན་ད་ཧྥུམ་ཟེར་དུས་ཅུག་ཅུག། ཁྱེད་རང་ཐག་ཉེ་རུ་ཉེ་རུ་ཉེ་རུ་ཕྱིན་ན་ཧྥུག་ཟེར་དུས་ཁྱེད་རང་གཅིག་ཆགས་རེད། ཁྱེད་རང་མཐོང་གི་རེད་པས། ལན་དེ་མ་ནས་འགོ་བཙུགས། ཁྱེད་རང་དེ་ལས་ཡ་མཚན་པ་ཞིག་མཐོང་གི་རེད། ཡ་མཚན་གང་ལས་མང་བ། རང་ཚོ་ལ་དཔེ་བཞག་གོ། དང་ཐོག་ཁྱེད་རང་འདི་ལ་ཡོད་རེད། དེའི་རྗེས་ལ། འདི་ལ་འབྱོར་རེད། དེ་ནས་དེའི་རྗེས་ལ། ཁྱེད་རང་འདི་ལ་འབྱོར། རེད། ཁྱེད་རང་གིས་སོ་སོ་མཐོང་གི་རེད། ཡིན་ནའང་ཁྱེད་རང་གིས་འདི་འདྲས་མཐོང་གི་རེད་པས། གནས་དང་པོ་གཉིས་པ་གསུམ་པར་འབྱོར་དུས། ཁྱེད་རང་སྟེང་ལ་ཕོག་པའི་འོད་ལས་ཁྱེད་རང་མགྱོགས་པ་འགྲོ་གི་ཡོད་རེད། ད་ག་རེ་ཡོང་གི་རེད། ཡིན་ད་རོགས་པ་ལ་སྐད་ཆ་དྲིས་ནས་དེའི་སྐོར་ལ་ཡང་ཤེས་ཀྱི་ཡོད་མེད་ལྟོས་ཨ། ཁྱེད་རང་གིས་ཁྱེད་རང་ག་འདྲས་མཐོང་གི་རེད། གཅིག་གཉིས་གསུམ། མི་ག་ཚོད་ལབ་ཀྱི་ཡིན། མ་རེད། གསུམ་གཉིས་གཅིག་ཟེར་རེད། དཔེ་ཆ་བཞག་ན་ཁྱེད་རང་མཆོངས་པའི་སྐབས་ལ་ཁྱེད་རང་གི་ལག་པ་ལ་མེ་ཀི་མའུ་སི་བྱེད་མགྱོགས་ཆུ་ཚོད་ཆེན་པོ་ཞིག་བཏགས་ཡོད་པ་བྱས། ཆུ་ཚོད་ཆེན་པོ་དེ་ང་ཚོ་ཅ་ལག་བརྗེ་པོ་རྒྱག་ས་དེ་འདྲ་ཡོད་རེད། ཁྱེད་རང་གིས་དེ་མཐོང་སོང་ངས། ཁྱེད་རང་དེ་བཏགས་ནས་ཧུག་དེ་འདྲས་འགྲོ་གི་ཡོད་བྱས། དེ་འདྲ་ཡིན་དུས་ཁྱེད་རང་གི་ལག་པར་གོན་པའི་ཆུ་ཚོད་དེ་ལ་ཡང་ཁྱེད་རང་ལྟ་ཐུབ་ཀྱི་རེད། ད་དྲི་བ་དྲིས་ཀྱིན་ད། ཆུ་ཚོད་དེ་གིས་དུས་ཚོད་ག་འདྲས་སྟོན་གྱི་རེད། མུ་མཐུད་ནས་སྟོན་གྱི་རེད། ཡང་ན་ལྟག་ལོག་བརྒྱབ་ནས་སྟོན་གྱི་རེད། དེ་ག་འདྲས་རེད། ལྟག་ལོག་བརྒྱབ་ནས། མཐོང་སོང་ང་། ཁྱེད་རང་གིས་སོ་སོ་རང་འཇགས་མར་ལྟག་ལོག་བརྒྱབ་ནས་འགྲོ་བ་མཐོང་གི་རེད། རང་གིས་སོ་སོ་བསྡད་ཡོད་པ་མཐོང་གི་རེད། དེ་ནས་འདི་ལ། དེ་ནས་འདི་ལ། གང་ཡིན་ཟེར་ན་ཁྱེད་རང་འདི་ལ་འོད་ལས་མགྱོགས་པ་སླེབས་ཡོད་རེད། འོད་དེ་འདི་འདྲས་བྱས་ནས་ཁྱེད་རང་རྗེས་སླེབས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་རྒྱབ་ལ་འགྲོ་གི་ཡོད་པ་འདྲ་བོ་ཡོད་རེད། དྲི་བ་གཞན་པ་ཞིག་ཡོད། ཁྱེད་རང་གིས་རྒྱབ་ལྗོངས་ཆུ་ཚོད་དེར་ལྟ་བའི་སྐབས་ལ། རྒྱབ་ལྗོངས་འདི་ལ་ག་དུས་ཡིན་ནའི་ལས་ལག་པ་ཆེན་པོ་ཡོད་པའི་ཆུ་ཚོད་ཅིག་ཡོད་རེད་བ། དེ་ཁྱེད་རང་ག་འདྲས་སེ་འགྲོ་བ་མཐོང་གི་ཡོད་རེད། ཆུ་ཚོད་དེ་དུས་རྒྱུན་ནང་བཞིན་རེད། ཡང་ན་རྒྱབ་ལོག་ནས། རང་ཚོར་དྲི་བ་ཅིག་དྲི་གིན་ད། གལ་སྲིད་ཁྱེད་རང་ཚོ་མི་གཅིག་དེ་ལ་ཡོང་ནས་རྒྱང་ཤེལ་བལྟས་པ་ཡིན་ན། དེ་ལ་ཡང་འགུལ་སྐྱོད་གང་ཡང་མེད་པ་བྱས་ཁྱེད་རང་དང་དེ་ལ་ཡོད་པའི་ཆུ་ཚོད་གཉིས་བར་ལ། ཁྱེད་རང་གིས་ཆུ་ཚོད་དེའི་འགུལ་སྐྱོད་ནམ་རྒྱུན་ནང་བཞིན་མཐོང་གི་རེད་པས། ག་ཚོད་ཀྱི་རེད་ལབ་ཀྱི་ཡིན། ག་ཚོད་ཀྱིས་ཤེས་ཀྱི་མེད། ཕལ་ཆེར་མགོ་ཡག་པོ་ཚོས་ཡོད་ས་མ་རེད། ངས་དེ་འདྲས་དྲི་གི་ཡིན། ཁྱེད་རང་ལྕོག་གར་གྱི་ཕྱིར་ལངས་ཡོད་རེད། དེ་ནས་ཁྱེད་རང་རྒྱང་ཤེལ་ཡ་གཅིག་བྱས་པ་དེ་འཁྱེར་ནས་ཆུ་ཚོད་ལ་མར་བལྟས། ཆུ་ཚོད་དེ་ཡ་མཚན་པོ་འདྲ་བོ་གཅིག་བྱེད་ཀྱི་རེད་པས། ཡང་ན་རྒྱང་ཤེལ་དེ་འཁྱེར་ནས་རྒྱུ་སྐར་གཞན་ཞིག་སྒང་ནས་མར་བལྟས་པ་ཡིན་ན་ཆུ་ཚོད་དེ་ཡ་མཚན་པོ་འདྲ་བོ་བྱེད་ཀྱི་རེད་པས། ག་ཚོད་ཀྱིས་ལབ་ཀྱི་ཡིན། ཨོ་དེ་གང་ཡང་ཡོད་མ་རེད། རྒྱུན་ལྡན་ནང་བཞིན་འཁོར་གྱི་རེད། ཚང་མ་ཡིན་གྱི་མ་རེད། དེ་ལ་ཡང་ཡ་མཚན་ཡང་གང་ཡང་ཡོད་མ་རེད། དེ་ཁྱེད་རང་འགུལ་སྐྱོད་བྱེད་དུས་གཅིག་པོ་རེད། རེད། འགུལ་སྐྱོད་བྱེད་དུས། སོང་ཙང་ཁྱེད་རང་གིས་འདི་ལ་ཡང་ཆུ་ཚོད་དེ་ག་རེ་མཐོང་གི་རེད་ལབ་དུས་རྒྱབ་ལ་འགྲོ་བ་མཐོང་གི་རེད། ཡིན་ནའི་འདི་ལ། མདུན་ལ་འགྲོ་བ་མཐོང་གི་རེད། དེ་འདྲ་ཡིན་དུས་མིག་གཅིག་གིས་ཆུ་ཚོད་དེ་རྒྱབ་ལ་འགྲོ་བ་མཐོང་གི་རེད་ལ་མདུན་ལ་འགྲོ་བ་ཡང་མཐོང་གི་རེད། རེད་བ། ཁྱད་མཚར་འདུག་ཨ། ལི། དེ་ལ་ཁོ་རང་གཉིས་ཡོད་རེད་བ། རྒྱུ་སྐར་སྒང་ལ་བསྡད་སྐྱོ་དེ་གིས་མཐོང་གི་ཡོད་རེད། ཡང་ན། ཁོ་རང་གཅིག་བར་སྣང་ལ་འཕུར་འགྲོ་གི་ཡོད་རེད་བ། གཅིག་རྒྱུ་སྐར་སྒང་ལ་ཡོད་རེད་བ། ཁྱེད་རང་གི་སྔོན་གྱི་དྲི་བ་དེ་ལ་ལན་རྒྱག་དུས་ངའི་མཐོང་སྣང་བྱས་ན། གལ་སྲིད་ཁྱེད་རང་རྒྱབ་ལོགས་ལ་ལྟ་གི་ཡོད་ན་ཨ་ནི། ཡང་ན་མདུན་ལ་ལྟ་གི་ཡོད་ན། ཁྱེད་རང་རྒྱུ་སྐར་དེ་སྒང་མ་སླེབས་གོང་ལ་ཁོང་ཚོའི་འོད་དེ་རྒྱང་ཤེལ་སྒང་ལ་སླེབས་ཐུབ་ཡོད་མ་རེད། གལ་སྲིད་འཕུར་འགྲོ་མཁན་དེ་ཁྱེད་རང་ཡིན་པ་ཡིན་ན། རྒྱུ་སྐར་སྒང་ལ་ཡོད་རྒྱུ་གི་ཁྱེད་རང་འདི། ཁྱེད་རང་གཞན་པ་འདི་ལ། ཨོ་ལི། ཁྱེད་རང་འདིར་ལངས་བསྡད་ཡོད་རེད། རྒྱང་ཤེལ་འགྲམ་འདི་ལ་ཡ། འོད་ཁྱེད་རང་ལ་མ་ཕོག་སྔོན་ནས། རེད། གང་ཡིན་ཟེར་ན་ཁྱེད་རང་འོད་ལ་མགྱོགས་པ་ཕྱིན་ཡོད་རེད། དེ་ཡིན་དུས་ཁྱེད་རང་དང་པོ་སླེབས་དགོས་རེད་འདི་ལ། འོད་དེ་ཁྱེད་རང་ལ་ཕོག་ཡ་སྒུག་བསྡད་ཡོད་རེད། ང་ཚོས་ལབ་ཡ་ལ་འོད་དེ་དང་པོ་ཁྱེད་རང་ལ་ཕོག་གི་རེད། གང་ཡིན་ཟེར་ན་དེ་ཐག་ཉེ་ཡོད་རེད་བ། དེ་རྗེས་ལ་ཕོག་གི་རེད། གང་ཡིན་ཟེར་ན་དེ་ཐག་རིང་བ་ཡོད་རེད་བ། དེ་འདྲས་བྱས་ནས། དེ་འདྲས་ཡིན་དུས་ཁྱེད་རང་དངོས་གནས་རྒྱབ་ལ་འགྲོ་བ་འདྲ་བོ་མཐོང་གི་རེད། རྒྱབ་ལ་འགྲོ་ཡ་གོ་རིམ་དེ་ཐག་རིང་ལོས་བསྡད་ཀྱི་རེད། ཁྱེད་རང་དེ་འདྲས་བྱས་ནས་རྒྱབ་ལ་ཕར་འགྲོ་བ་མཐོང་གི་རེད་པས། མར་བབས་བུམ། དེ་འདྲས་རྒྱབ་ལ་འགྲོ་ཡ་འགོ་བཙུགས་ནས་མོ་ཊའི་ནང་འཛུལ་ནས་རྒྱབ་འགྲོ། དེ་ནས་ཁྱེད་རང་ལྷོད་ལྷོད་བྱས་ནས་ཕར་ལྟ་བསྡད་འོ། ད་ནང་བཞིན་ཁྱེད་རང་མཐོ་རིམ་སློབ་གྲྭར་འགྲོ་བའི་བརྒྱུད་རིམ་མཐོང་བ་བྱས། མ་ཟད་དམའ་རིམ་གྱི་བརྒྱུད་རིམ་ཡང་མཐོང་བ་བྱས། ད་ནང་བཞིན་ཁྱེད་རང་རྒྱབ་ལ་མར་རྒྱབ་ལ་མར་བལྟས་ནས་ཁྱེད་རང་ཕྲུ་གུ་ཡིན་པའི་དུས་རིམ་འདི་མཐོང་བ་བྱས། ད་ཁྱེད་རང་འདི་འདྲས་བྱས་ནས་མར་སྐྱེས་ཡོང་བ་དེ་ཁྱེད་རང་གིས་མཐོང་བ་བྱེད་རོགས། ད་རང་མ་སྐྱེས་གོང་ནས་ཐོན་གྱི་ཡོད་བྱེད་རོགས། འདི་འདྲས་བྱས་ནས་མར་ཐོན་ཡོང་གི་ཧ་གོ་སོང་། ཁྱེད་རང་ཚོས་དེ་ཚང་མ་འདི་འདྲས་བྱས་ནས་དུས་ཚོད་མར་ལྟག་ལོག་རྒྱག་པ་མར་མར་མར་འགྲོ་བ་དེ་ཚོ་མཐོང་ཐུབ་ཀྱི་རེད། ལན་དེ་ག་ནས་འགོ་བཙུགས། ཁྱེད་རང་ཚོས་དེ་ཐུབ་ཀྱི་མ་རེད། དེ་ཚར་འགྲོ་གི་རེད། ཁྱེད་རང་ཚོ་ཡོད་སར་སླེབས་པའི་སྐབས་ལ་ཡ། དཔེར་ན་ངས་ཆུ་ཞིག་དཀྲུག་དཀྲུག་བཏང་ནས་དེ་བཞག་ནས་རེད་བ། ང་དེ་སྒུག་བསྡད་པ་ཡིན་ན་རྟག་པར་དེ་མར་ཟག་བསྡད་ཀྱི་མ་རེད་བ། དེ་ག་རེ་ལབ་ཡིན་ན་ངས་ཆུ་དེ་དཀྲུག་དཀྲུག་བཏང་དེ་བཞག་པ་ནས་ང་དེ་ནས་དེའི་བར་ལ་མཆོངས་པའི་དུས་ཚོད་དེ་རེད། ཐ་ན་འདི་འདྲས་ཤིག་བསྡད་ནས། ད་མི་ཚང་མ་སོ་སོའི་ལག་པར་འདི་འདྲས་བྱས་ནས་ཅིག་ལྟོས་ཨ། ཁྱེད་རང་ཚོས་བྱས་ན་ད་ལྟ་ཁྱེད་རང་ཚོའི་ལག་པར་ལྟ་གི་ཡོད་རེད་པས། མ་རེད། ཁྱེད་རང་ག་དུས་ཡིན་ནའི་འདས་པ་ལ་ལྟ་གི་ཡོད་རེད། གང་ཡིན་ཟེར་ན་ལག་པ་ནས་འོད་འགྲོ་དུས་མིག་ལ་ཕོག་ཡ་ལ་དུས་ཚོད་འགོར་ཡོད་རེད། དུས་འདས་པའི་ལག་པ་དེ་མ་གཏོགས་མཐོང་གི་ཡོད་མ་རེད། ངས་ལྟ་དུས་ཁྱེད་རང་ཚོ་འདས་པ་མཐོང་གི་ཡོད་རེད། ད་ག་ནང་བཞིན་ང་ཡང་ད་ག་རེད། ང་ཚོ་ཚང་མ་ལོ་རྒྱུས་ལ་ལྟ་གི་ཡོད་རེད། ག་ཚོད་ཀྱིས། རེད་རེད་བ། དེ་ཐག་རིང་པོ་ཅིག་སྐོར་ནས་བཤད་པ་ཡིན་ན་དོན་དག་ཡོད་རེད། རེད་བ། ཐག་རིང་པོ་ཅིག་སྐོར་ནས། དཔེ་ཆ་བཞག་པ་ཡིན་ན་གལ་སྲིད་ཁྱེད་རང་འོད་ལས་མགྱོགས་པ་ཕྱིན་པ་ཡིན་ན། ཕ་གི་ལ། ཕྱིན་པའི་རྗེས་ལ་ཡ་འཛམ་གླིང་སྒང་ལ་མར་བལྟས་པ་ཡིན་ན་དུས་ཚོད་རིང་པོའི་སྔོན་དེ་ཚོ་མཐོང་གི་མ་རེད། ཧ་གོ་སོང་ང་། དཔེར་ན་ཁྱེད་རང་གི་རྒྱང་ཐག་འོད་ལམ། ལོ་ངོ་2000ཙམ་ལ་ཕྱིན་པ་ཆ་བཞག་འོད་ལམ་ལོ་ངོ་2000ལ་ཕྱིན་པ་བྱས་ཧིད་བུམ། དེ་ནས་ཁྱེད་རང་ཁྱུག་ཙམ་ལ་བར་སྣང་ཕྱི་ལ་སླེབས། འཛམ་གླིང་ནས་འོད་ལམ་ལོ་ངོ་2000ས་ལ་སླེབས། འཛམ་གླིང་ལ་བལྟས། ལོ་ཐོ་བཟོ་མཁན་ལོ་ཐོ་བཟོ་མཁན་དེ་ཚོས་ག་རེ་ལབ་ཀྱི་རེད། ཀླད་ཀོར་འདྲ་བོ་ལབ་སྲིད། གང་ཡིན་ཟེར་ན་ལོ་ཐོ་དེ་ཕྱིས་བཟོས་པ་ཞིག་རེད་བ། དཔེ་ཆ་བཞག་པ་ཡིན་ན་ལོ་25འི་ལོ་ཐོ་དེ་ཡང་། སྤྱི་ལོའི་སྔོན་གྱི་ལོ་རེད་ད། མི་ཞིག་གིས་ལོ་ཐོ་རེད་བ། དེ་འདྲའི་འདྲ་བོ་ཅིག་མཐོང་པ་ཆ་བཞག་གྱང་ལ་འདི་འདྲས་དཔྱངས་བཞག་རེད་བ། ད། ལོ་ཐོ་འདི་འདྲའི་འདྲ་བོ་ད་ཡོང་གི་རེད་པས། ཡིན་ད་ད་དེ་ཁོ་ཚོ་ག་འདྲས་ཧ་གོ་གི་རེད་རེད་བ། ད་ཡིན་ད། གང་ལྟར་ཡང་ཁྱེད་རང་གི་རྒྱང་ཐག་དེ་ག་ཙམ་ཕར་ཕྱིན་པ་ཡིན་ན་ལོ་ངོ་2000སྔོན་གྱི་སའི་གོ་ལ་དེ་མཐོང་ཐུབ་ཀྱི་རེད། ཕོལ། འདས་པའི་ད་ལྟ་གས་གཏོར་ཆེན་པོ་ལབ་ཡ་དེ་ང་ཚོ། འཕུར་མདའི་སྒང་གི་རྒྱང་ཤེལ་ནས་མཐོང་ཐག་ཉེ་བ་མཐོང་ཡ་ལ་ཕན་ཐོགས་ཡོད་རེད་ཟེར་ཡ་དེ་དང་ཁྱེད་རང་གིས་བཤད་པའི་གྲུབ་དོན་དེ་གཉིས་རེད་གཅིག་པ་ཆགས་རེད། ང་ཚོས་འདས་པ་ལ་ལྟ་གི་ཡོད་རེད། རེད་རེད། དེ་རང་ཚོས་ཤེས་ཀྱི་རེད་བ། ཁྱེད་རང་ཚོས་སྐར་མ་ལ་ལྟ་དུས། ཁྱེད་རང་ཚོས་ཤེས་ཀྱི་རེད་བ། སྐར་མ་ཕ་གིར་མེད་སྲིད་པ་རེད། དེ་ཤེས་ཀྱི་རེད་བ། སྐར་མ་ཐག་ཉེ་ཤོས་དེ་ག་པར་ཡོད་རེད། དེ་ག་རེ། ང་ཚོའི་དགའ་ཤོས། ཉི་མ། ཉི་མ་ནི་ང་ཚོ་ནས་འོད་ལམ་སྐར་མ་8ཀྱི་ས་ལ་ཡོད་རེད། འོད་དེ་མར་ཕོག་ཡ་ལ་སྐར་མ་8དགོས་ཀྱི་རེད། ཐག་ཉེ་ཤོས་གཉིས་པ་དེ་ཨལ་ཕ་སེན་ཊོ་རི་རེད། སྐར་མ་འདྲ་བོ་འདུག་ཨ། གལ་སྲིད་ང་ཚོའི་སྐར་མ་ཐག་རིང་ཕྱིན་ན་ག་འདྲའི་འདྲ་བོ་མཐོང་གི་རེད། ང་ཚོའི་སྐར་མ་དེ་རྒྱུ་སྐར་ཤིང་རྒྱན་ནས་བལྟས་ན་ག་འདྲའི་འདྲ་བོ། ང་ཚོའི་ཉི་མ་ཡང་ཤིང་རྒྱན་ནས་བལྟས་པ་ཡིན་ན་སྐར་མ་གཞན་དང་གཅིག་པ་རེད། སྐར་མ་ཚང་མ་ཡིན་ན་ཡང་དུས་འདས་པ་ནས་ལྟ་གི་ཡོད་རེད་ད། མི་སུ་འདྲ་ཞིག་གིས་ད་ལྟ་ང་ཚོར་བལྟས་པ་ཡིན་ན་དུས་འདས་པ་ལ་ལྟ་གི་ཡོད་རེད། དུས་འདས་པ་ལ། སུ་གཅིག་གིས་ད་ལྟ་ལབ་ཡ་དེ་མཐོང་ཐུབ་ཀྱི་མ་རེད། ད་གིན་ངས་ཁྱེད་རང་ཚོ་ལབ་ཡིན་པ་ལ། ངའི་ལག་པ་ད་ག་འདྲས་མཐོང་གི་ཡོད་མེད་རེད་བ། དེ་འདྲས། ངས་དེ་ལ་ཡ་འུར་ཏིས་བརྒྱབ་ཡིན་ད། ཡིན་ན་ཡང་དེ་འདྲས་ཡོད་རེད། ཡིན་ན་ཡང་ངས་དེ་ཕར་ལ་ཡ་དཀའ་ལས་ཁག་པོ་བཟོས་ནས་དྲི་བ་ཞིག་དྲིས་པ་ཡིན་ན་ཁྱེད་རང་ཚོ་ལ་ཡ། དཔེ་ཆ་བཞག་པ་ཡིན་ན་མི་ཞིག་གིས་ཤེལ་སྒོ་ཅིག་བཀལ་ནས་དེ་ཕྱེ་བཙུགས། ཤེལ་སྒོ་དེ་ཕར་ནས་ཕར་རྒྱུ་སྐར་ཞིག་སྒང་ལ། ཤེལ་སྒོ་དེ་ཕྱོགས་ང་ཚོ་ལ་མར་བསྟན་པ་བྱས། དེ་ཡང་འོད་ལམ་1000གི་རྒྱང་ཐག་ལ་ཡོད་པ་བྱས། ཁྱེད་རང་ཚོས་ཤེས་ཀྱི་ཡོད་པས། འོད་ལམ་1000ལབ་པ་ཡིན་ན་ལོ་སྟོང་ཕྲག་ལྷག་འགོར་གྱི་ཡོད་རེད། འོད་དེ། དེ་འདྲས། སླེབས་པ་ལ། ད་ག་ནང་བཞིན་མར་འགྲོ་དུས་ཡང་ལོ་སྟོང་ཕྲག་ལྷག་འགོར་གྱི་རེད། དེ་འདྲས་བྱས་ནས། ནམ་རྒྱུན་ང་ཚོ་ཡར་ལངས་པའི་རྗེས་ལ་ཡང་དེ་འདྲས་བྱས་ནས་སོ་འཁྲུ་གི་རེད་བ། ག་རེ་བྱས་ནས་སོ་འཁྲུ་བའི་སྐབས་ལ་ཡང་ང་ཚོས་ཤེལ་སྒོ་ལ་ལྟ་གི་ཡོད་རེད། རང་གིས་དོ་སྣང་བྱུང་སོང་ངས། སོ་འཁྲུ་གི་འཁྲུ་གི་ཤེལ་སྒོ་ལ་ལྟ་གི་ཡོད་རེད་བ། ཡང་མིན་ན་རྒྱུག་ཤད་རྒྱག་གི་རྒྱག་གི་ཤེལ་སྒོ་ལྟ་གི་ཡོད་བ། ཁྱེད་རང་ཤེལ་སྒོ་ལྟ་བའི་སྐབས་ལ་ཁྱེད་རང་མང་ཆེ་བ་རྒྱུན་ལྡན་འདྲ་བོ་མཐོང་གི་རེད་བ། ད་ཤེལ་སྒོ་ཐག་རིང་དུ་ཕྱིན་ན་ག་རེ་ཡོང་གི་རེད། ཕར་ཕར་ཐག་རིང་དུ་ཕྱིན་པ་ན་ཁྱེད་རང་རྒྱུག་ཤད་རྒྱག་ཡ་ཏོག་ཙམ་སྒུག་རྒྱུ་ཁེལ་གི་རེད་བ། རེད་བ། ད་དེ་འདི་འདྲས་བྱས་ནས་རེད་བ། རང་བཞིན་རེད་བ། ད་དཔེ་ཆ་བཞག་ན་ཤེལ་སྒོ་དེ་འོད་ལམ་ལོ་ངོ་སྟོང་ཕྲག་ས་དེ་ལ་ཡོད་ན། ཁྱེད་རང་འདི་ལ་ཡ་རྒྱུག་ཤད་བརྒྱབ་བསྡད་ཡོད་རེད། ཁྱེད་རང་སོ་སོ་མཐོང་ཡ་ལ་ག་ཚོད་སྒུག་གི་རེད། ལོ་2000། དཔེ་ཆ་བཞག་པ་ཡིན་ན་ཁྱེད་རང་སོ་སོ་མཐོང་ཡ་འདོད་པ་མེད་པ་ཡིན་ན་ཁྱེད་རང་ག་ནས་ཡོང་བ་དེ་མཐོང་ཡ་འདོད་པ་ཡོད་རེད། དེ་ནས་རང་གིས་ཤེལ་སྒོ་ཕར་ལྟ་དུས། འཛམ་གླིང་འདི་མཐོང་། འཛམ་གླིང་འདི་དུས་ཚོད་ག་དུས་མཐོང་རེད། ཁྱེད་རང་མཐོང་ཡ་དེ་ལོ་2000་སྔོན་གྱི་དེ་མཐོང་རེད། གལ་སྲིད་ཁྱེད་རང་གིས་དེ་གཙང་མ་བཟོས་ནས་ཡག་པོ་བལྟས་པ་ཡིན་ན་དེའི་སྐབས་ཀྱི་འཛམ་གླིང་འདི་ག་འདྲས་ཡིན་པ་དེ་དངོས་གནས་མཐོང་གི་རེད། དེ་ནི་ཁྱེད་རང་དེབ་ལ་བལྟ་དགོས་མ་རེད། རང་གི་གསོལ་ཇའི་དུས་ཚོད་འཚོལ་དགོས་མ་རེད་ལ། སྔར་གྱི་ཡིག་ཆ་རྙིང་པ་ལ་བལྟ་དགོས་མ་རེད། ཁྱེད་རང་ལྟོས་དང་མཐོང་གི་རེད། ད་ང་ཚོའི་ཆེད་དུ་མི་གཅིག་གིས་དེ་ལ་ཤེལ་སྒོ་ག་ཡོད་རེད་པས། སུ་གཅིག་ལ་ཤེལ་སྒོ་གཉིས་ཡོད་མ་རེད། ཡིན་ནའི་དེ་ལ་ཚོད་དཔག་བྱེད་ཀྱི་ཡོད་རེད་རེད་བ། ངའི་བསམ་པར་འཇིག་རྟེན་འདིའི་དངོས་པོ་དེ་ཚོའི་ལྡོག་འོད་འཕྲོ་བ་ལ་བརྟེན་ནས་གཟུགས་བརྙན་དེ་ཚོ་རེད་བ། ཚུར་ཤར་ཐུབ་ན་བསམ་གྱི་འདུག་གཅིག་བྱས་ན་མ་འོངས་པར་ང་ཚོས་བྱེད་ཐུབ་སྲིད། ཁག་པོ་ད་རེད། ཡིན་ནའི་སུས་བཤད་ཐུབ་ཀྱི་རེད། ད་ལྟ་བར་དུ་ང་དེ་ག་ཚོད་གལ་ཧང་སང་མི་འདུག་མྱུར་ཚད་མཐོ་བའི་ལྟོས་འབྲེལ་གྱི་ཤུགས་རྐྱེན་གཞན་ཞིག་སྐོར་ལ་བཤད་པ་ཡིན་ན། དེ་ག་རེ་ལབ་པ་ཡིན་ན་དངོས་པོའི་འགུལ་ནུས་འཕར་བ་ལས་བྱུང་བ་ཞིག་རེད། ཡིན་ན་ཡང་མྱུར་ཚད་ཀྱི་ཚད་གཞི་ལས་མགྱོགས་པ་ཡོད་རེད། དེས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན་མྱུར་ཚད་མཉམ་དུ་གདོས་ཚད་ཀྱི་ཚད་གཞི་དེའང་ཡར་འཕར་ཡོང་གི་ཡོད་པ་སྟོན་གྱི་ཡོད་རེད། བྱས་ཙང་འདི་གཉིས་བར་ལ་ཡང་འབྲེལ་བ་ཞིག་ཡོད་རེད། འབྲེལ་བ་དེ་འདི་རེད། ཁྱེད་རང་དངོས་གནས་དགའ་སྣང་ཤུགས་ཆེན་པོ་ཅིག་ལེན་འདོད་འདུག་གས། དངོས་གནས་ཀྱི་དགའ་སྣང་། དཔེར་ན་འདི་འདྲ་བོ་མཚམས་རེ་ཁྱེད་རང་ཕྱི་ལ་ཕྱིན་ནས་ཉི་མ་མར་བཞུད་འགྲོ་བ་མཐོང་དུས། ཁྱེད་རང་གིས་ཉི་མ་བཞུད་འགྲོ་བ་དེ་ལ་ལྟ་དུས་རེད་བ། ཉི་མ་དེ་ཧ་ལས་པའི་མཛེས་པོ། ཁྱེད་རང་གྲོགས་པོ་མཉམ་དུ་རེད་བ། དངོས་གནས་ཀྱི་དགའ་སྣང་སླེབས་ཡ། ད་འདི་དངོས་གནས་ཧ་ལས་པའི་ཚོར་སྣང་སྐྱིད་པོ་ཅིག་རེད་བ། གསོན་པོར་གནས་པའི་བདེ་བ་འདྲ་བོ་ཅིག་རེད་བ། ཡང་ན་རོལ་དབྱངས་ཧ་ལས་པའི་སྙན་པོ་གོ་དུས། གཅིག་བྱེད་ཀྱི་འདུག་བ། མཚམས་རེ་ང་ཚོ་ཚོར་སྣང་སྐྱིད་པོ་ཞེ་པོ་འདྲ་ཡོང་དུས་ཝའོ་ཟེར་ཡ་འདྲ་བོ། ཚོར་སྣང་འདི་འདྲ་བོ། ཚོར་སྣང་འདི་འདྲ་བོ་དེ་རིང་ཁྱེད་རང་ཚོ་འཛིན་གྲྭ་འདིའི་ནང་ལ་ལེན་འདོད་འདུག་གས། དེ་ནས་ཁྱེད་རང་ནང་ལ་ཕར་ལོག་ནས་པཱ་ལགས་ཨ་མ་ལགས་ལ་དེ་རིང་ང་འཛིན་གྲྭའི་ནང་ལ་ཚོར་སྣང་ཞེ་པོ་བྱུང་། ནག་པང་འདིའི་སྟེང་ལ་བྲིས་པ་དེ་ཚོ་ངའི་མི་ཚེའི་ནང་ལ་སྙིང་རྗེ་བོ་དེ་འདྲས་མཐོང་བ་ངས་དྲན་གསོས་ཀྱི་མི་འདུག་ཁྱེད་རང་ཚོ་དེ་ལྟ་འདོད་ཡོད་པས། དེ་ཚོར་འདོད་འདུག་གས། ཚོར་བ་ཤུགས་ཆེན་པོ་དེ་འདྲས་དེ་ལེན་འདོད་ཡོད་པས། ངས་ཁྱེད་རང་ཚོའི་ཆེད་དུ་ད་ལྟ་འདི་ལ་ཡར་སྟོན་གྱི་ཡིན་ད། ངས་ལྟོས་འབྲེལ་གྱི་མཉམ་བྱ་ཚང་མ་ནག་པང་གི་གཞོགས་གཅིག་ལ་བྲིས་ཀྱི་ཡིན་ད། ད་ལྟ་ལྟོས་ཨ། ལྟོས་ཨ། ཡིན་ད། ངས་ཧ་གོ་ཡོད་ཁྱེད་རང་ཚོ་ཚོར་བ་ག་རེ་སླེབས་པ། ཡིན་ནའི་ངས་བཤད་པ་ཁྱེད་རང་ཚོ་དང་མི་གཞན་གྱི་བར་ལ་ཁྱད་པར་ག་རེ་ཡོད་པ། གལ་སྲིད་གཙང་མ་བཟོ་མཁན་འདྲ་བོ་ཅིག་ཡར་སླེབས་ནས། ཁོ་རང་གིས་འདི་ལ་བལྟས་པ་ཡིན་ན། ཧང་གས་སང་མ་རེད། འགྲོ་བཞག་གི་རེད། ཡིན་ནའི་ཁྱེད་རང་ཚོས་གལ་སྲིད་འདི་ལ་བལྟས་པ་ཡིན་ན། སྙིང་རྗེ་ལ། ཁྱེད་རང་ཚོའི་ནང་ལ་ཡ་དེ་འདྲའི་ཚོར་སྣང་མ་ལེན་མཁན་ཡོད་པས། མི་ཚང་མ་གཅིག་གཉིས་གཉིས། དེ་རང་ཚོ་ལ་འགྲིག་སོང་ཨ། འདི་ལ་རེད། ལྟོས་འབྲེལ་གྱི་མཉམ་བྱ་ཚང་མ་འདི་ལ་རེད། དངོས་པོ་ཞིག་གི་མྱུར་ཚད་མཉམ་དུ་དེའི་གདོས་ཚད་འཕར་བ་མཚོན་གྱི་རེད། དེ་ལོ་རེན་ཙིན་གྱི་ཁུམ་དཀྱིལ་དེ་འོག་ལ་མར་ཡོད་དུས། འབོར་ཚད་དེ་ག་དུས་ཡིན་ནའི་ཆེ་བ་བྱུང་གི་ཡོད་རེད། ཡིན་ན་ཡང་འདི་ག་དུས་ཡིན་ནའི་གཅིག་ལས་ཉུང་བ་རེད། བྱས་ཙང་གཅིག་ལས་ཆུང་བ་གྲངས་ཀ་དེ་ལ་བགོས་པ་ཡིན་ན་དེ་ཆེ་བ་ཡོད་རེད། སོང་ཙང་དུས་ཚོད་དེ་ག་དུས་ཡིན་ནའི་ལས་ཕར་ནར་འགྲོ་གི་ཡོད་རེད། གདོས་ཚད་དེ་ཆེ་རུ་འགྲོ་གི་ཡོད་རེད། ཡིན་ནའི་རིང་ཚད་དེ་ག་དུས་ཡིན་ནའི་ཁུམ་ནས་ཆུང་དུ་འགྲོ་གི་ཡོད་རེད། རེད་བ། གལ་སྲིད་འདི་ཚང་མ་ཚུར་མཉམ་དུ་བསྡུས་པ་ཡིན་ན་ང་ཚོ་དུས་རབས་20པའི་མཉམ་བྱ་ཨི་མཚུངས་ཨེམ་འགྱུར་སི་རང་འགྱུར་དུ་ཡོང་གི་ཡོད་རེད། འདིས་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་ང་ཚོས་བཤད་ཡག་གི་ནུས་པ་དང་། ད་ག་ནང་བཞིན་གདོས་ཚད་འདི། ལྕགས་འཁོར་གཅིག་གི་གཞོགས་གཉིས་འདྲ་བོ་རེད། གལ་སྲིད་ཁྱེད་རང་སི་ཊེན་ཧྥོར་ཌི་ཁ་ལི་ཧྥོར་ནི་ཡ་ལ་ཕྱིན་ན་སི་ཊེན་ཧྥོར་ཌི་གི་མྱུར་གནོན་འཕྲུལ་ཆས་ནར་མོ་དེ་མཐོང་གི་རེད། ཁྱེད་རང་གིས་ལམ་ཆེན་280ནས་མོ་ཊ་བཏང་ཕྱིན་ན་མ་གིའི་ཨར་འདམ་གྱིས་བཟོས་པའི་སྦུག་ལམ་ལེ་བར་200ཙམ་བྱས་པ་ཞིག་མཐོང་གི་རེད། སྦུག་ལམ་ལེ་བར་200ཙམ་དེའི་ནང་ལ་ཡང་ཁོང་ཚོས་ག་རེ་བྱེད་ཀྱི་རེད་ལབ་ན་གློག་རྡུལ་བཏང་གི་རེད། གློག་རྡུལ་དེ་ཚོ་ཡང་རླུང་གང་ཡང་མེད་པའི་སྦུག་སྟོང་ནང་ལ་མར་བཏང་གི་རེད། གང་ཡིན་ཟེར་ན་གློག་རྡུལ་དེ་ཚོ་རླུང་གིས་མ་བཀག་ཡའི་ཆེད་དུ་རེད། དེ་ཚོ་སྦུག་སྟོང་ནང་ལ་མར་མལ་ལེ་2ཀྱི་མཚམས་ལ་བཏང་གི་རེད། དེ་ཁ་ལ་མར་སླེབས་དུས། སྦོམ། དེ་འདྲས་བསྡམས་ནས་དངོས་པོ་ཚང་མ་དུམ་བུར་ཕར་འཐོར་འགྲོ་གི་རེད། དེ་ནས་ཁོང་ཚོས་ག་རེ་བྱེད་ཀྱི་རེད་ལབ་ཡིན་ན་དེ་ག་རེས་བཟོས་འདུག་ལྟ་གི་རེད། དཔེ་ཆ་བཞག་པ་ཡིན་ན་གལ་སྲིད་ང་ཆུ་ཚོད་དེ་ག་འདྲས་བཟོས་འདུག་ལྟ་འདོད་ཡོད་པ་ཡིན་ན་ལྟ་སྟངས་གཅིག་དེ་ག་རེ་ལབ་ཡིན་ན། དང་པོ་གྱང་ཅིག་བཙལ། དེ་ཁྱེར་ནས་གྱང་སྒང་ལ་ཤུགས་ཆེན་པོ་ཅིག་ཕར་བརྡབ། ད་ག་ལམ་སང་མགྱོགས་པོ་མགྱོགས་པོ་པར་ཁ་ཤས་ཤིག་བརྒྱབ་རོགས། དེ་འདྲས་བྱས་ནས་དེའི་ནང་ག་རེ་ཡོད་པ་ཧ་གོ་གི་རེད། དེ་ལ་དོན་དག་ག་རེ་འདུག་གས། དེ་དངོས་ཁམས་ཚན་རིག་པ་དེ་ཚོས་བྱེད་ཀྱི་རེད། མ་རྡུལ་དེ་ཁྱེར་ནས་ཡང་བསྐྱར་དེ་དུམ་བུ་ལ་བཏང་ནས་དེའི་ཆ་ཤས་དེ་ཚོ་ཁོང་ཚོས་པར་བརྒྱབ་ནས་ཨ་ནི་ཧ་གོ་གི་རེད། དེ་སི་ཊེན་ཧྥོར་གྱི་མྱུར་གནོན་འཕྲུལ་ཆས་ནར་མོ་དེའི་ནང་ལ་ཡང་བྱེད་ཀྱི་ཡོད་རེད། དེའི་ནང་ལ་འཕངས་པའི་དུམ་བུ་དེ་ཚོ་གློག་རྡུལ་ཡིན་པ་ཧ་གོ་རེད། གློག་རྡུལ་དེ་ཚོ་གཟུགས་མཐོང་བརྙན་འཕྲིན་ནང་ཡོད་པ་དེ་ཚོ་འདྲ་བོ་རེད། གློག་རྡུལ་དེ་ག་རང་། གློག་རྡུལ་གྱི་ཆ་སྙོམས་མགྱོགས་ཚད་ནི་འོད་ཀྱི་མགྱོགས་ཚད་99.99དང་ཚེག་99 ཐེངས་13ཙམ་ཟིན་གྱི་ཡོད་རེད། གློག་རྡུལ་དེ་དམིགས་ས་ལ་ཕོག་པའི་སྐབས་ལ་ཧ་གོ་གི་ཡོད་རེད། དེ་ཚོ་ཧ་ལས་པའི་མགྱོགས་པོ་འགྲོ་གི་ཡོད་རེད། ད་དུང་ངས་ཁྱེད་རང་ཚོ་དེ་ལས་དམིགས་བསལ་བཤད་འོ། གློག་རྡུལ་དེ་ཚོ་བཏང་ནས་ཧྥུ་ཊི་ཁ་ཤས་ཀྱི་ས་ནས་ མགྱོགས་ཚད་དེ་ཆ་སྙོམས་ཀྱི་འོད་ཀྱི་མགྱོགས་ཚད་99%ལས་མང་བ་ཡོད་རེད། དེ་ནས་དེ་མ་གིར་མ་སླེབས་བར་དུ་འབུད་རྒྱག་བཏང་གིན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 ་འགྲོ་གི་རེད། དེ་ལ་མྱུར་ཚད་སྤར་མཁན་གྱི་གློག་གི་ཟངས་སྐུད་དེ་ཁྱེད་རང་གི་ལག་ངར་ལས་སྦོམ་པོ་ཡོད་རེད། གློག་ཤུགས་ཆེན་པོ་ཡོད་ཙང་ནུས་པ་ཆེན་པོ་ཡོད་རེད། ཤུགས་དེ་ཚོ་མར་འབུད་རྒྱག་བཏང་ཡག་ལ་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་བའི་ནུས་ཤུགས་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། གློག་རྡུལ་ཕྲ་མོ་དེ་ཚོ་ལ་འབུད་རྒྱག་གཏོང་གི་ཡོད་རེད། དེ་འབུད་རྒྱག་གཏོང་གིན་གཏོང་གིན་གཏོང་གིན་བྱས་ནས་མེ་ལེ་གཉིས་ཀྱི་ས་ལ་སྐྱེལ་གྱི་རེད། དེ་འབུད་རྒྱག་གཏོང་གིན་གཏོང་གིན་བྱས་པ་ཡིན་ན་དེ་མགྱོགས་ཚད་དེ་ཡར་སྤར་ཐུབ་མ་རེད། ཡིན་ནའི་གཞན་ཞིག་ཡར་སྤར་གྱི་ཡོད་རེད། འགུལ་ནུས་མང་དུ་འགྲོ་གི་ཡོད་རེད། མགྱོགས་ཚད་མ་ཕྱིན་པ་ཡིན་ནའི། དེས་གདོས་ཚད་སྐོར་ལ་ཡང་གསལ་བཤད་ག་རེ་བྱེད་ཀྱི་ཡོད་རེད། གདོས་ཚད་དེ་ཧ་ལས་པའི་ཆེན་པོ་ཆགས་ཀྱི་ཡོད་རེད། གློག་རྡུལ་དེ་མཐའ་མ་ཕར་སླེབས་ནས་མར་ཟགས་པ་ཡིན་ནའི་རེད། འཐོར་བ་ཡིན་ནའི། མཐའ་མའི་གདོས་ཚད་ལས་ལྡབ་སྟོང་ཕྲག་ཁ་ཤས་ཀྱིས་ཆེ་བ་ཡོད་རེད། གང་ཡིན་ཟེར་ན་གློག་ཤུགས་ཀྱི་ནུས་པ་ཡོད་ཚད་ཀྲང་ཀྲང་ཀྲང་ཟེར་དུས་ག་རེའི་ནང་ལ་འགྲོ་གི་ཡོད་རེད་ལབ་ཡིན་ན། གདོས་ཚད་ལ། གང་འདྲ་སེ་སྟོན་གྱི་ཡོད་རེད་ལབ་ཡིན་ན་དེས་སྟོན་གྱི་ཡོད་རེད། བྱས་ཙང་གདོས་ཚད་དེ་སྦུག་དོང་མཐའ་མ་དེར་སླེབས་དུས་འགོ་བཙུགས་དུས་ལས་ཆེ་བ་ཡོད་རེད། གང་ཡིན་ཟེར་ན་རང་དེ་ལ་ག་དུས་ཡིན་ནའི་ཤུགས་སྤྲད་ཀྱི་ཡོད་རེད། ང་ཚོས་དེ་འབུད་རྒྱག་བཏང་འབུད་རྒྱག་བཏང་པའི་སྐབས་ལ་མི་ཁ་ཤས་ཀྱིས་དེ་འོད་ལས་མགྱོགས་ག་རེ་བྱས་འགྲོ་ཐུབ་ཀྱི་ཡོད་མ་རེད་ལབ་ཀྱི་ཡོད་རེད། ད་དེ་འོད་ལས་མགྱོགས་པ་འགྲོ་དགོས་ཀྱི་ཡོད་ན། ཁྱེད་རང་དེ་ལ་ཡང་འབུད་རྒྱག་བཏང་འབུད་རྒྱག་བཏང་འབུད་རྒྱག་བཏང་། ཁྱེད་རང་འགུལ་སྐྱོད་བྱེད་བཞིན་པའི་དངོས་པོ་གཅིག་ལ་མྱུར་སྣོན་བྱེད་དགོས་ཡོད་ན་དེ་ལ་རྒྱུ་རྐྱེན་གཉིས་ཚང་དགོས་རེད། ཁྱེད་རང་ཚོ་ཁ་ཤས་ཀྱིས་རྒྱུ་རྐྱེན་དེ་གཉིས་ག་རེ་ཡིན་པ་ཧ་གོ་གི་ཡོད་ཀྱི་རེད། མི་ཁ་ཤས་ཀྱིས་ཁྱེད་རང་ཨོ། ཁྱེད་རང་དངོས་ཁམས་རིག་པའི་གྲས་མ་རེད་པས། དེ་ངས་ཧ་གོ་གི་ཡོད། དངོས་པོ་ཞིག་མྱུར་སྣོན་བྱེད་པ་ལ་རྒྱུ་རྐྱེན་གཉིས་ཚང་དགོས་རེད། དེ་གཉིས་ག་རེ་ག་རེ་རེད། དེ་ནས་ཁྱེད་རང་ལབ་ཀྱི་རེད། ག་ཚོད་འབུད་རྒྱག་བཏང་བ་དེ་ཤུགས་ཚད། དེ་ཕར་བསྡུར། བེམ་ཤེད་ག་ཚོད་ཡོད་པ་དེ་གདོས་ཚད་དེ་རེད་བ། གདོས་ཚད་རེ་རེའི་ཤུགས་ཚད་དེ་རེད། ད་ཁྱེད་རང་གི་འབུད་རྒྱག་དེ་མགྱོགས་མགྱོགས་མགྱོགས་བཏང་དུས། དེ་ཙམ་གྱི་གདོས་ཚད་དེ་ཡང་མང་དུ་མང་དུ་འགྲོ་གི་རེད། འོད་ཀྱི་མྱུར་ཚད་སླེབས་དུས་ག་རེ་ཡོང་གི་རེད། འོད་ཀྱི་མྱུར་ཚད་ལ་གདོས་ཚད་ག་རེ། ས་སྨྱུག་ཆུང་ཆུང་མཐོང་གི་འདུག་གས། ས་སྨྱུག་དེའི་གདོས་ཚད་ག་ཚོད་རེད། གལ་སྲིད་ངས་དེ་འོད་ཀྱི་མྱུར་ཚད་དང་མཉམ་པོ་འབུད་རྒྱག་བཏང་པ་ཡིན་ན། མཉམ་བྱ་དེ་བེད་སྤྱོད་བཏང་ནས་ངས་བཤད་ཐུབ་ཀྱི་རེད། གལ་སྲིད་Vདེ་འོད་ཀྱི་མྱུར་ཚད་ཡིན་ན། ཀླད་ཀོར། ཚད་མེད་རེད། ས་སྨྱུག་འདིའི་གདོས་ཚད་ཚད་མེད་ལ་འགྱུར་གྱི་རེད། ད་མི་གཅིག་གིས་ལབ་པ་བྱས། གལ་སྲིད་དེ་གདོས་ཚད་ཚད་མེད་ཡིན་ན། ག་རེ་ལབ་དགོས་ལབ་ན་འགུལ་སྐྱོད་དེ་ལ་འགྱུར་བ་གཏང་མཁན་གང་ཡང་མེད་པའི་ཐོག་ནས་འགྲོ་གི་ཡོད་རེད། ད་མི་ཁ་ཤས་ཀྱིས་འོད་ལས་མགྱོགས་པ་འབུད་རྒྱག་བཏང་ཐུབ་ཀྱི་མ་རེད་ཟེར་དྲིས་སྲིད་པ་རེད། འོད་ལས་མགྱོགས་ག་ད་ངའི་འགུལ་སྐྱོད་ལ་ཡང་ཚད་མེད་ཀྱི་འགོག་ཤུགས་ཡོད་ཙང་དེ་ལས་མགྱོགས་པ་བཏང་ཐུབ་ཀྱི་མ་རེད། བྱས་ཙང་ད་ལྟ་ང་ཚོས་དུས་རབས་21པའི་ནང་མགོ་ཚོས་ཡག་ལ་འཇིག་རྟེན་འདིའི་ཐོག་ལ་དེ་ལས་མགྱོགས་པ་བྱེད་ཐུབ་ཀྱི་མ་རེད། མ་མཐའ་ལས་རྡུལ་གྱི་མགྱོགས་ཚད་མཉམ་དུ་དེ་ལ་ཚད་གཞི་ཞིག་ཡོད་རེད། འོད་ཀྱི་མགྱོགས་ཚད། ད་ག་རང་རེད། དེ་ལས་ལྷག་བྱེད་ཐུབ་ཀྱི་མ་རེད། ལྟོས་འབྲེལ་སྐོར་གྱི་ཆ་ཤས་གལ་ཆེན་པོ་གཅིག་ག་རེ་ལབ་ཡིན་ན་འདི་རེད། ང་ཚོས་ལྟོས་འབྲེལ་སྐོར་ལ་མ་ཤེས་སྔོན་ནས་ག་རེ་ཧ་གོ་དགོས་རེད་ལབ་ཡིན་ན། འགྲོ་བ་མིའི་རིགས་འདི་འཇིག་རྟེན་འདིའི་ཐོག་ལ་ཡང་སྤྱང་པོ་ག་འདྲས་ཅིག་ཡོད་པ་ཡིན་ནའི་བར་སྣང་ཐོག་ལ་ཡང་ཐག་རིང་པོ་འགྲུལ་སྐྱོད་བྱེད་མ་ཐུབ་པའི་རྒྱུ་མཚན་དེ་ནི། དཔེར་ན་ང་ཚོའི་དགུ་ཚིགས་ཀྱི་ལྟེ་དབུས་དེ་འོད་ལམ་ལོ་ངོ་20000ལྷག་རེད། ལོ་ངོ་20000རེད། དགུ་ཚིགས་ནས་འོད་དེ་ང་ཚོའི་འཇིག་རྟེན་འདིའི་སྒང་ལ་ཚུར་སླེབས་པ་ལ། འཇིག་རྟེན་ཧྲིལ་པོ་དང་ཕར་བསྡུར་བ་ཡིན་ན་ང་ཚོའི་དགུ་ཚིགས་དེ་གང་ཡང་མ་རེད། ང་རང་ཚོའི་དགུ་ཚིགས་ཀྱི་འོད་ལམ་ལོ་ངོ་20000དེ་བརྒལ་མ་ཐུབ་ན་འཇིག་རྟེན་གཞན་པ་ལ་ག་འདྲས་སེ་འགྲོ་ག་ཡིན་ནའི་200འགོར་གི་མ་རེད། གལ་སྲིད་རང་གི་མགྱོགས་ཚད་ཧ་ལས་པའི་མཐོ་པོའི་སྒང་ལ་ཕྱིན་མེད་ན་སྐར་མ་5འི་ནང་སླེབས་སྲིད་པ་རེད། གལ་སྲིད་རང་གི་འོད་ཀྱི་མགྱོགས་ཚད་དང་མཉམ་པ་ཕྱིན་ན། དེ་ལ་སླེབས་པ་ལ་ཐག་རིང་ལོས་རེད། འོད་ཀྱི་མྱུར་ཚད་ལྟོས་གཞི་བཅས་བཤད་པ་ཡིན་ན། དངོས་པོ་གཉིས་བར་གྱི་རྒྱང་ཐག་ག་ཚོད་རེད། ལི་ཡོན་ར་སེལ་གྱིས་བཏང་པའི་གཞས་ཤིག་དྲན་གསོས་ཀྱི་འདུག་གས། བར་སྣང་དང་དུས་ཚོད་མེད་པའི་ས་ཆ་དེ་ལ་ང་ཁྱོད་ལ་དགའ་གི་ཡིན། ངས་ཇི་སྲིད་བར་ཁྱོད་ལ་དགའ་གི་ཡིན། ཁྱོད་ངའི་གྲོགས་པོ་རེད། བར་སྣང་དང་དུས་ཚོད་མེད་པའི་ས་ཆ། གོ་རྒྱུ་འདུག་གས། བར་སྣང་མེད་པ་ག་འདྲས་ཡོང་གི་རེད། འོད་ཀྱི་མྱུར་ཚད་ལྟོས་གཞི་ལ་བཟུང་ནས་བཤད་པ་ཡིན་ན། ལྟོས་གཞི་དེ་འོད་ཀྱི་མྱུར་ཚད་བྱས་པ་ཡིན་ན། འཇིག་རྟེན་མཐའ་གཅིག་ནས་མཐའ་གཞན་ཞིག་དེའི་བར་ལ་རྒྱང་ཐག་ག་ཚོད་ཡོད་རེད། Vདེ་Cཡིན་པའི་སྐབས་ལ་ཡ། ཀླད་ཀོར། འོད་ཀྱི་མྱུར་ཚད་ལྟོས་གཞི་བཟུང་སྟེ་བཤད་པ་ཡིན་ན་རྒྱང་ཐག་རྩ་བ་ཉིད་ནས་ཆོད་ཡོད་མ་རེད། འཇིག་རྟེན་གྱི་མཐའ་འདི་དང་མཐའ་གཞན་དེའི་བར་ལ་རེད་བ། ད་འོད་ཀྱི་མྱུར་ཚད་ལྟོས་གཞི་ལ་བཟུང་ནས་བཤད་ན། འགྲུལ་སྐྱོད་བྱེད་པའི་དུས་ཚོད་ཀྱི་དུས་ཡུན་ག་ཚོད་རེད། ཧྲེང་འཇགས། དུས་ཚོད་ཡོད་མ་རེད། བར་སྣང་ཡང་ཡོད་མ་རེད། ནང་ཆོས་ནས་བཤད་པ་དེ་ཧ་གོ་གི་ཡོད་པས། དོན་དངོས་ཐོག་འཇིག་རྟེན་འདིའི་དངོས་པོ་ཐམས་ཅད། བར་སྣང་གི་ཚིག་ཐིག་ཙམ་ཞིག་རེད། དོན་དག་མེད་འགྱོ། རེད་པས། ཡང་ན་ལྟོས་གཞི་གཞན་ཞིག་ནས་ལྟོས་ན་དོན་དངོས་ཡིན་སྲིད་པ་རེད། དེ་ལ་བསམ་བློ་གཏོང་ཨ།